ཡུ་རོབ་དམངས་ཁྲོད་ཁ་བརྡའི་བརྙན་འཕྲིན་གཟིགས་མཁན་དང་ཨ་ནི་གསན་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་དམངས་ཁྲོད་ཁ་བརྡའི་ཨ་ནི་བགྲོ་གླེང་ཚོགས་ཡ་དེ། དམ་ལྡན་རྡོ་རྗེའི་བུ་སློབ་ཡུ་རོབ་ཤུགས་ལྡན་ཚོགས་པའི་ཨ་ནི་མཚན་ཐོག་ནས་འདུག་བྱས་ནས་གོ་སྒྲིག་ཞུས་བཞག་པ་དེ་འདྲ་ཞིག་ཡིན། བགྲོ་གླེང་བྱེད་ཡག་གི་བརྗོད་གཞི་དེ། ད་ཉེ་ཆར་ཟླ་བ་ཁ་ཤས་ཀྱི་སྔོན་ལ་ཡ་རྡ་རམ་ས་སྲིད་སྐྱོང་བློ་བཟང་སེང་གེ་དང་ཨ་ནི་ཤར་གླིང་ཟླ་སྒྲོན་གཉིས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་རེད། དེ་ཨ་ནི་ད་དོལ་རྒྱལ་བསྟེན་གསོལ་སྐོར་ལ་ཡ་ཡིན་ཟེར་བྱས་ནས་གསར་འགོད་གསལ་བསྒྲགས་ཅིག་འདུག་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གནས་ཚུལ་མང་པོ་ཞིག་འདུག་བྱས་ནས་སྤེལ་ཡོད་རེད། དེ་འདྲ་ཡིན་དུས་དེ་ཨ་ནི་དེའི་ཐོག་ལ་ཡ་ད་ང་ཚོའི་བགྲོ་གླེང་གི་གཙོ་བོ་དེ་འདྲ་ང་ཚོ་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་འདུག་བྱས་ནས་དེ་འདྲ་ཞུས་ཡོད་རེད། ཨ་ནི་རྒན་གྱིས་འདིའི་སྐོར་ལ་ཡ་བོད་སྐད་ད་གནས་ཚུལ་ཡིན་པ་ཡིན་པ་ག་རེ་དང་ཨ་ནི་མིན་པ་མིན་པ་ག་རེ་ཡིན་པ་དེའི་སྐོར་ལ་ཡ་རྒན་གྱིས་ད་དུང་ཚེ་ཚང་མ་གཟིགས་ཡོད་རེད། གསན་ཡོད་རེད། དེ་ཡིན་དུས་རྒན་ཁྱེད་རང་གིས་དེའི་ཐོག་ལ་ཡ་དགོངས་ཚུལ་དང་ཨ་ནི་ཅིག་བོད་སྐད་ཁོང་ཚོས་འགྲེལ་བཤད་སྐྱོན་བཞག་པ་དེ་བདེན་པ་ཡིན་པའི་ཆ་དང་བདེན་པ་མིན་པའི་ཆ་ག་འདྲ་རེ་གཟིགས་ཡོད་ན་དེ་ག་དེ་མ་ཨ་ནི་བརྙན་འཕྲིན་གཟིགས་མཁན་ནང་ལ་མ་གསལ་བཤད་ཞིག་སྐྱོན་རོགས་གནང་ཅེས་ཞུ་བ་ཡིན། ད་ངས་ཞུ་ཡ་དེ། བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི་ནི་ང་རང་ཚོ་དམ་གཙང་གི་རྡོ་རྗེ་སྤུན་གྲོགས་ཚོ་རེད། ཨ་ནི་དེ་ག་ནང་བཞིན་གྱི་བློ་གཟུ་བོར་གནས་པའི་དེ་ནི་བོད་རིགས་རྒྱ་ཆེའི་མི་མང་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་བདེན་པ་ལ་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་ཕྱི་ནང་ག་འདྲ་ཅིག་ལ་ཡིན་པ་ཡིན་ན་ཚང་མ་ལོ་ལ་ཡ། ད་ད་ལྟ་དགེ་བཤེས་ལགས་ཀྱིས་ཨ་ནི་ཡུ་རོབ་ཤུགས་ལྡན་ཚོགས་པ་གིས་ཨ་ནི་གོ་སྒྲིག་གནང་པའི་ཐོག་ལ་ཡ་ང་སྐད་ཆ་བཤད་ག་ཤོག་ཟེར་ཁ་སང་དེ་སྔོན་ནས་གསུང་གི་འདུག་བྱས་ཙང་དེའི་ཐོག་ལ། ཨ་ནི་སྤྱིར་བཏང་ང་རང་མང་པོ་ཅིག་བཤད་ཚར་རེད། དེ་ཡིན་ན་དེ་རིང་ཡང་གང་བཤད་ཅི་བཤད་ཅིག་ད་བཤད་ཡ་དེ་སོ་སོའི་ད་འཇོན་པ་དེ་འདི་རེད། གཞན་པ་ནི་གས་འཇོན་གི་ཡོད་མ་རེད། བྱས་ཙང་འདི་བཤད་ཡ་དེ་ངས་འགྲིག་གི་རེད་ཅེས་ཅིག་ཁས་ལེན་ཞུས་བྱས་ནས། འོ་ད་དེ་རིང་ང་ཡོང་ཡ་གི་རྒྱུ་མཚན་གཙོ་བོ་རེད་དེ་དེ་ཡིན། འོ་དེ་ཡིན་དུས་གང་ལ་ད་ད་ལྟ་རྒན་གྱིས་ངོ་སྤྲོད་གནང་བ་ནང་བཞིན་རེད། དེ་རིང་གི་བརྗོད་གཞི་གཙོ་བོ་ཟེར་ན་མི་འདུག་ང་རང་ཚོ་གི་སྐད་ཆ་བཤད་ཡ་གི་གཞི་རྟེན་འདྲ་པོ་དེ། ཨ་ནི་རྡ་རམ་ས་ལ་བཙན་བྱོལ་གཞུང་གི་ཨ་ནི་འགོ་ཁྲིད་བློ་བཟང་སེང་གེ་དང་། ཤར་གླིང་ཟླ་སྒྲོན། ད་ལྟ་ཕྱི་སྲིད་ཕྱི་འབྲེལ་ལས་ཁུངས་ཀྱི་ད་བཀའ་བློན་ཡིན་ན་ག་རེ་ཡིན་ན་ཁོང་རྣམ་གཉིས་ཀྱིས་དེ་འདྲ་ཅིག་གི་ད་སྐད་ཆ་ཅིག་བཤད་ནས། བ་ཚ་ལ་ལ་ང་ཚོ་ཡང་ཏོག་ཙམ་མར་འཇགས་འགྲོ་ཡ་འདྲ་བོ་དང་གནས་ཚུལ་འདྲ་བོ་ཡག་པོ་ཅིག་ཡོང་པའི་ཁ་ཐུག་ལ་ཡང་ཡར་བླངས་བྱས། ཨ་ནི་དཔེ་མི་སྲིད་བླངས་པ་ཙམ་དུ་མ་ཟད་པའི་དེ་ཡང་ཕྱི་རྒྱལ་གཞན་དག་གི་སྐད་ཡིག་ང་ཚོ་བོད་རིགས་ནང་ཁུལ་གྱི་རྙོག་དྲ་ཅིག་ཡིན་བསམ་ནས་ང་ཚོ་ད་ལྟ་བར་དུ་དེར་དྲན་གྱི་ཡོད་རེད། དེ་ཡིན་ན་ཡང་དེའི་ས་ལ་མ་བཞག་པ་བྱས་ནས་ཕྱི་རྒྱལ་གྱི་སྐད་ཡིག་ཐོག་ལ་ཡང་ཁྱབ་བསྒྲགས་བྱས་ནས་དེ་བྱས་ཡོང་དུས། ཨ་ནི་ང་ཚོ་ད་ཤུགས་ལྡན་བསྟེན་མཁན་ཚོས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ལངས་བྱས་བྱེད་དགོས་ཡ་དེ་ལ་ཁག་ཡོད་དང་མེད་དེ། ཕལ་ཆེར་ད་དེ་འདྲའི་གི་ཐོག་ནས་གནས་ཚུལ་དེ་ཤེས་ཐུབ་ས་རེད་བསམ་བསམ་རེ་ཅིག་ངས་དེ་དྲན་ཡོང་གི་འདུག་བྱས་ཙང་ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་ཡས་ཀྱི་ཐབས་ཤེས་དེ་ལོ་ནས་ལོ་བསྟུད་ནས་བྱས་ནས་རྩ་བ་ཉིད་ནས་ད་དཔེ་ཅིག་དེ་ལ་ཡ་འདྲ་བོ་ཅིག་མ་བྱས་པ་བྱས་ནས་ཁོ་རང་དེ་ལ་ཡ་དཔེ་ཅིག་ཤུགས་དང་མ་སོང་ནས་ཆེར་ཆེར་ཆེར་བཏང་། ད་བཏང་ནས་ཐབས་ཤུགས་རེད་དུས་སྒང་ལ་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ལངས་ཡས་ཀྱི་མཚམས་ལ་སླེབས་ཡོང་དུས་སྒང་ལ་འོ་ད་ཁོ་ཚོ་གང་མིན་ཚད་བྱས་སོང་། ཨ་ནི། ཨོ་དེ་ང་རང་ཚོ་བོད་པའི་གི་གནས་ཚུལ་རེད་བ། ནང་ལོགས་ལ་བཤད་ན་འགྲིག་གི་རེད་བ་ཟེར་བྱས་ནས་དེ་ནི་འཛམ་བུ་གླིང་སྡིངས་ཆའི་སྒང་ལ་ལངས་དགོས་ཡ་ཡོད་མ་རེད་བ་ཟེར་བྱས་ནས་ཨོ། དེ་འདྲའི་ཁ་ཤས་བཤད་མཁན་ཡོད་ས་རེད། ཡིན་ན་ཡང་དེ་བཤད་པ་དེ་རྒྱུ་མཚན་འདུག་མི་འདུག་ད་སོ་སོ་ངོས་ནས་ག་འདྲ་ཅིག་བྱེད་ཀྱི་འདུག་ཨ་ནི། བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ཅིག་གིས་དེ་ནི་བོད་མི་སོ་སོའི་འབངས་དང་མི་སེར་དང་སོ་སོ་གི་མི་རིགས་གཅིག་པ་དང་དེ་གི་བསམ་བློ་མེད་པ་བྱས་ནས་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་གི་ཐོག་ལ་ཁྱབ་བསྒྲགས་འདྲ་མི་འདྲ་བྱས་ཡོང་དུས་སྒང་ལ་དེ་ཧ་ཅང་གི་དངོས་གནས་དྲང་གནས་ཡ་མཚན་དགོས་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ཤུགས་ལྡན་བསྟེན་མཁན་ཚོ་གི་ཕྱོགས་ནས་ཡིན་པ་ཡིན་ན་ཡང་ཤུགས་ལྡན་བསྟེན་མཁན་དེ་བོད་རིགས་གཅིག་པོ་མ་རེད། ངས་སྔས་མ་ནས་སྐད་ཆ་ཞུ་བསྡད་ཀྱི་ཡོད། ཤུགས་ལྡན་བསྟེན་མཁན་དེ་འཛམ་བུ་གླིང་ནང་ལ་ས་མཚམས་མེད་པའི། ས་མཚམས་མེད་པའི་ད་ཁོ་རང་ཕ་གི་ཅིག་ཆོས་ལུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཞེ་དྲག་གི་དེ་ལས་ཀྱང་ཁྱབ་ཆེ་བ་རེད། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་ཤར་གླིང་ཟླ་སྒྲོན་ལགས་དང་བློ་བཟང་སེང་གེ་ལགས་ད་ཁོ་གཉིས་གཉིས་ཀྱི་བཤད་ཡ་དེ་ལ་ཡ་ཨ་ནི་ཨ་རི་ནས་ད་ང་ཚོ་རྡོ་རྗེ་སྤུན་གྲོགས་ཚོ་གིས་དེ་འདྲ་སེ་ལན་བརྒྱབ་བྱས་ནས་དཔེ་མི་སྲིད་ཀྱི་སྤུས་དག་པོ་དེ་འདྲ་ལན་རྒྱག་མཁན་བྱུང་ཤག་དེ་ག་ནང་བཞིན་གྱི་དེ་ནས་དཔེ་ཚེམ་རིན་པོ་ཆེ་ལ་སོགས་པ་དེ་ནི་ཕྱི་རྒྱལ་གྱི་ང་རང་ཚོ་གི་ད་མི་རིགས་ཚོ་གི་ཆོས་སྐྱོང་བསྟེན་མཁན་ཚོ་ཆ་ནས་ཡིན་ན་ཡང་ལན་དངོས་གནས་དྲང་གནས་ཀྱི་དཔེ་ཁུངས་དང་ལུང་ཡོད་པ་རྒྱུ་མཚན་སྤུས་དག་ཨོ་ད་དེ་འདྲའི་ཁུངས་ལན་བསྐྱོན་ཤག་བྱས་འདི་ཡིན་དུས་སྒང་ལ། ད་ལྟ་རྒན་གྱིས་དེའི་སྐོར་ལ་ང་ལ་བཤད་ཤོག་གསུངས་རེད། ད་དེའི་སྐོར་ལ་དེ་ལས་ལྷག་ག་ཅིག་ཕལ་ཆེར་བཤད་དགོས་ཡ་ཟེར་མི་འདུག་བསམ་བསམ་རེ་ཅིག་འདུག་ཁོ་ཚོ་ཐོབ་ཐང་གི་སྤྲད་ཡོད། སྐེ་ལ་བཅད་མེད་ཟེར་གྱི་ཡོད་རེད། ད་དེ་སྐེ་ལ་བཅད་པ་དེ་ད་འཛམ་བུ་གླིང་མིག་ཡོད་མཁན་ཅིག་གིས་མཐོང་མཐོང་པ་དང་ཨམ་ཅོག་ཡོད་མཁན་ཅིག་གིས་གོ་གོ་བ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེའི་སྐད་ཆ་ཁོ་རང་ རྩ་བ་ཉིད་ནས་ད་ཁོང་ཚོ་གིས་སྤྲད་མེད་དེ་སྐེ་ལ་བཅད་མེད་ཐོབ་ཐང་སྤྲད་ཡོད་ཟེར་དེ་ཧམ་པ་དང་ད་ཁྲམ་བཤད་ཡིན་པ་དེ་ད་འཛམ་བུ་གླིང་ཤེས་ཤེས་པ་རེད་ཅིག་རེད། དེ་ཙམ་ཚད་གི་མ་རེད། རྒྱ་གར་ཁྲིམས་ཁང་ནང་ལ་བསྒྱུར་ཡོད་རེད། འདི་ངས་ཧ་གོ་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་གང་ལ། འདི་འདྲ་ཡིན་དུས་གང་ལ་ད་ཁོ་ན་གཉིས་ཀྱི་དེ་ལ་ཡ་ད་ངས་ཀྱི་དམིགས་བསལ་གྱི་ཞིབ་ཚགས་བྱས་ནས་འདི་རེད་འདི་རེད་འདི་རེད་བྱས་ནས་ལབ་དགོས་ཞེ་དྲག་ཞེ་དྲག་མི་འདུག་བསམ་བསམ་རེ་ཞིག་དེ་འདྲ་དྲན་གྱི་འདུག་ད་དེ་ཧམ་བཤད་ཡིན་པ་དང་རྫུན་མ་ཡིན་པ་དང་། གཅིག་མ་དེ་ཏོག་ཙམ་མ་ཞེ་དྲག་པོ་འཇམ་ཡོང་དུས་གང་ལ་ཡར་ལངས་ཀྱི་ཡོད་པ་དང་ད་དེ་གང་ག་ཚང་མས་ཀྱི་ཤེས་གསལ་རེད་ཅིག་རེད། གཅིག་ནས་དེ་འདྲ་རེད། གཉིས་ནས་ཁོ་ཚོ་གིས་ད་ད་ལྟ་དེ་ཙམ་ད་ད་ལྟ་རྒན་གྱིས་དགེ་བཤེས་ལགས་ཀྱིས་གསུང་ཡ་དེ་ལ་ཡ་ད་ཁ་སང་ང་ཚོ་གི་སྲིད་སྐྱོང་དང་ཨ་ནི་ཤར་གླིང་ཟླ་སྒྲོན་ལགས་ད་ཁོ་གཉིས་གཉིས་ཀྱིས་དེའི་ཐོག་ལ་འགན་འཁུར་ཆེན་པོ་བྱས་ནས་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་འདྲ་མིན་གྱི་ཐོག་ལ་ཡ་ད་དེ་འདྲ་གི་སྐད་ཆ་གཏམ་བཤད་མང་པོ་བྱས་ཧམ་བཤད་མང་པོ་ཅིག་གནང་གི་ཡོད་པ་ཡིན་ཙང་། དེའི་ཐོག་ལ་ཡང་ཨ་ནི་ང་ཚོ་སྐད་ཆ་བཤད་ཤོག་ཟེར་ནས་གསུངས་པ་རེད། ད་ངའི་བསམ་པ་ལ་དེ་ཙམ་ཚད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་གང་ལ་ད་དེ་ཚོ་ཧམ་བཤད་ཡིན་པ་དེ་ང་རང་ཚོ་གི་རྡོ་རྗེ་སྤུན་གྲོགས་འཛམ་གླིང་ཤར་ནུབ་མང་པོ་ཅིག་ནས་ད་ལན་རྒྱག་མཁན་བྱུང་ཚར་བ་རེད་ལ་ད་དུང་ཡང་ལན་ཏན་ཏན་རྒྱག་གི་རེད། ཁོ་བདེན་པ་ཡོད་པ་ཡིན་ཙང་ཏན་ཏན་གྱི་ལན་རྒྱབ་ཡོང་གི་རེད་བསམ་བསམ་ངས་དེ་དྲན་གྱི་འདུག་ང་རང་གི་ལྟ་ཚུལ་བྱས་པ་ཡིན་ན་དེ་ཙམ་ཚད་ཀྱི་མི་འདུག་རེད་བ། ང་ཁ་སང་རྒྱ་གར་ལ་གནས་སྐོར་འགྲོ་བའི་ཁ་ཐུག་ལ་ཡང་ངས་དེ་གནས་ཚུལ་དེ་ནས་མཐོང་བྱུང་། དཔེ་ཆ་བཞག་ན་དེ་སྔས་མ་དེ་ལ་ཡ་ཚེ་བཀྲ་གིས་འོ་ད་ཡང་དེ་འདྲ་ཅིག་བཤད་གི་བསྡད་ཤག་ཚེ་བཀྲ་བླ་མ་གིས་ག་རེ་བཤད་གི་འདུག་ཟེར་ན། ཨ་ནི་དཀོན་མཆོག་རྒྱལ་མཚན་ཧོང་ཀོང་ལ་ཡ་ཨ་ནི་ཚོགས་འདུ་ལ་ཕྱིན་པ་རེད། རྒྱ་ནག་གི་ཚོགས་འདུ་ལ་ཕྱིན་པ་རེད། ད་དེ་ཚོ་གང་ག་ད་གཞི་མེད་སྙོན་འཛུགས་ཧམ་བཤད་མ་བིན། འོ་ད་དེ་ད་དེ་ངས་ཧ་གོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་བཟོ་འདྲ་བོ་དེ་ཚོ་སྐད་ཆ་དོན་དག་མེད་ས་ཡར་བླངས་ནས། རྫུན་མ་བཟོས་ནས་ཧམ་པ་བཤད་ནས་དེ་འདྲ་བྱེད་ཀྱི་འདུག་བ། དེའི་སྒང་ལ་ད་དུང་ཡང་དེ་ནི་མི་21་མིང་བཏོན་ཡ་ཡོད་མདོག་མདོག་བྱས་ནས་ཅིག་བཤད་བསྡད་ཀྱི་འདུག་བ། ང་དེ་དུས་གད་མོ་ད་ཞེ་དྲག་ཤོར་སོང་། ད་དེ་དུས་རྒྱ་གར་ནང་ལ་ཡོད། ཁ་སང་ནས་རྒན་ལགས་ཁོ་ན་ཚོ་གིས་ང་ཅིག་གཏམ་བཤད་བྱེད་ག་ཤོག་ཟེར་ཏེ་འོ་ང་དེ་ཚོ་ཅིག་གསལ་བཤད་བྱེད་རྒྱུ་བྱུང་ན་བསམ་ནས་ཨ་ནི་ངས་འོ་དེ་འགྲིག་གི་རེད་ཞུ་ཡ་གི་རྩ་བ་གཅིག་དེ་འདྲ་ཡིན། མི་21་དེ་འདྲ་སུ་ཡོད་རེད་བས་ཟེར་ང་ཚོ་ནང་ཚགས་དེ་འདྲ་དྲི་མཁན་བྱུང་བས། ད་ཡོད་དུ་ཡོད། ཁོ་མི་21་འཚོལ་ཡ་ཡོད་མ་རེད། ཁོ་ལས་ཀ་དེ་རྐྱང་རྐྱང་བྱས་ནས་བལ་ཡུལ་བསྡད་བསྡད་རེད་བ། རྒྱ་མི་གཞུང་ཚབ་དང་ཁ་མཐུན། མི་ཚོང་རྒྱབ། མི་ཡར་བཙོང་མར་བཙོང་དེ་འདྲ་བྱས་ནས་བསྡད་བསྡད་པ་རེད། དེ་འདྲ་བཙལ་བསྡད་པ་ཡིན་ན་མི་21་ཁོ་འཚོལ་ཡ་ཡོད་མ་རེད་ཁོང་ཚོ། བྱས་ཙང་དེ་འདྲས་ཀྱི་མ་བིན་ཁྲམ་བཤད་རྐྱང་རྐྱང་བྱས་ནས་བས་དེ་ག་ཚོད་དེ་འདྲ་ཅིག་བྱེད་ཀྱི་འདུག་བ། ཨོ། དེ་དྲང་དེ་གཅིག་རེད། ད་དེ་ཤར་གླིང་ཟླ་སྒྲོན་དང་། ཁོ་རང་ཚོ་བཙན་བྱོལ་གཞུང་གིས་བྱས་པ་དེ་ཚོ་དང་འདྲ་པོ་འདྲ་པོ་རེད། དེ་ཚོ་གང་ག་ལོ་གཅིག་ནས་དེ་འདྲ་བྱེད་ཀྱི་འདུག་ད་དེ་ག་ནང་བཞིན་གྱི་དེ་འཚོལ་གྱི་མི་འདུག་ད་ད་ལྟ་ཡང་བློ་གསལ་གླིང་གི་དགེ་བཤེས་མགོ་རྫིག་པོ་དེ་གས་ཡང་ཁ་སང་དེ་བ་ཚ་ལ་ཅི་ལ་ཡང་ཕྱིན་ནས་ཨ་ནི་གདན་ས་ཚོ་གི་མཁན་པོ་ཚོ་དང་དེ་ནས་དེ་ག་ནང་བཞིན་གྱི་རྒན་པ་ཚོ་དེ་ཚོ་གང་ག་ལོ་ལ་ཡང་དེ་ནས་དཔེ་པར་ཆས་བཙུགས་ནས་ད་ཁོ་ཚོ་ལ་དཔེ་བཙན་དབང་དུ་མ་སོང་ན་དེ་འདྲ་བྱེད་ཀྱི་འདུག་བྱས་ཙང་ངས་འདི་ཚོ་གང་ག་བྱེད་སྟངས་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། ཨ་ནི་བོད་མི་མང་དང་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་ག་རེ་རེད། ད་གཞན་པ་མང་པོ་ཅིག་གི་དཔུང་པ་ལ་ངོམ་ནས་ཨ་ནི་བླ་རྒན་དེ་ཚོ་ཡོད་པས་དེ་ཁ་པར་གྱི་མདུན་ལ་ཡ་དེ་ནི་ཅིག་བཤད་མ་ནུས་ན་ཡང་ད་ཅིག་དཔེ་ཅིག་སེམས་པའི་ནང་ལོགས་ལ་མེད་ན་ཡང་དེ་རྣམ་འགྱུར་སྐྱོ་པོ་ཅིག་གི་ཐོག་ནས་ཅིག་མ་བཤད་རང་བཤད་བཟོ་ཡ་དེ། བྱས་ཙང་དེ་གའི་གང་ག་ལོ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ཤག་བསམ་བསམ་ང་ནི་དེ་འདྲ་དྲན་ཡོང་གི་འདུག་བྱས་ཙང་འདི་འདྲ་ཡིན་དུས་གང་ལ་རྒྱ་ཆེའི་གཟིགས་པ་པོ་ཚང་མ་ལོག་གི་བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་འདུག་བསམ་གི་འདུག་དཔེ་ཆ་བཞག་ན་དེ་ཁ་སང་བློ་གསལ་གླིང་དགེ་བཤེས་དེ་མགོ་རྫིག་པོ་དེ་གིས་དེ་ནས་མར་ཕྱིན་ནས། ངས་དེ་རྗེས་སུ་སྒོ་མང་གི་མཁན་རིན་པོ་ཆེ་སྒོ་ད་ད་ལྟ་འབྲས་སྤུངས་ཁྲི་པ་རེད། རྒན་བློ་བཟང་བསྟན་པ། འོ་ད་ཁོ་རང་ཚོ་ལ་ཡ་དྲི་བ་དྲིས་ལན་བྱེད་བསྡད་ཡ་དེ་འདྲའི་མང་པོ་ཞིག་བསྟན་གི་འདུག་བྱས་དེ་ཚོ་གང་ག་ངས་ད་ཁག་ཡོད་མ་རེད། རྒན་བློ་བཟང་བསྟན་པ་གིས་དེ་འདྲ་ཅིག་གསུང་གི་འདུག་བ། ཨོ་ངའི་ཕ་ཡུལ་ལ་མར་དེ་བཀག་སྡོམ་བྱེད་ཡ་ལ་སོགས་པ་ག་རེ་ལས་ཀ་མ་བྱས་པ་མེད། དེབ་བཏང་ཡོད། ཅིག་ཅིག་བྱས་ཡོད་ཅེས་དེ་འདྲ་གསུངས་བསྡད་དགོས་ཡ་ཅིག་བཟོ་གི་འདུག་བ། ད་དེ་ངའི་ཉམས་མྱོང་དེ་ག་རེ་ཡོད་རེད་ཟེར་ན་97་ལོ་ལ་ཡ་ནི་ང་ཚོ་དེ་བྱས་བསྡད་པའི་སྒང་ལ་ཡ། ད་ལྟ་ད་རྡ་རམ་ས་ལ་ནས་ག་རེ་ཟེར་དགོས་དེ་ཅེས་གང་ལྟར་ཚགས་པར་ཅིག་ཡོད་དེ་ང་ཚོ་དྲི་བ་དྲིས་ལན་བྱེད་ག་ཡོང་ནས། དེ་ཡོང་དུས་སྒང་ལ་ཨ་ནི་ཁོ་ཚོས་ང་ཚོ་ལ་སྐད་ཆ་ཞིག་དྲིས་པ་རེད། དྲིས་དུས་སྒང་ལ་ད་ད་ལྟ་ང་ཚོའི་ལས་རོགས་ཨ་ནི་རྒན་འཆི་མེད་ལགས་ཟེར་གི་རེད། རྒན་གྲགས་པ་ལགས་ཟེར་གི་རེད། རྒན་གྲགས་པ་རྒྱལ་མཚན་ཟེར་གི་རེད། རྒན་འཆི་མེད་ཟེར་གི་རེད། ཨ་ནི་རྒན་གྱིས་གནས་ཚུལ་ཅིག་དེ་ཁ་ཐུག་ལ་ང་ཚོ་ཚགས་པར་རྒྱག་མཁན་ཚོ་ལ་དེ་གསུངས་པ་རེད། ཨ་ནི། ད་གང་ལྟར། དབུ་ལ་བཞུགས་མཁན་ཚོ་གང་ག་ཁག་ཡོད་མ་རེད། རང་དབང་ཡོད་མ་རེད་ཟེར། བྱས་ཙང་དེ་སོ་སོ་རང་དབང་མེད་པ་ཡིན་ཙང་ད་ཐབས་ཤེས་བྱས་ཡོད་མ་རེད་ཟེར། རང་དབང་མེད་པའི་དཔེ་མཚོན་དེ་ག་རེ་རེད་ཟེར་ན། ང་ཚོ་ཤར་རྩེ་གྲྭ་ཚང་མཁན་ཟུར་ཅིག་ཡོད། ཨ་ནི་ངས་མིང་བཏགས་ཀྱི་མེད་ཟེར། མཁན་ཟུར་དེ་གིས་ང་ཚོ་ལ་ཁྱེད་རང་ཚོ་ས་ཡིག་རྒྱབ་ཤོག་ཆོས་སྐྱོང་བསྟེན་གྱི་ཡིན་བསམ་བསམ་བྱས་ནས་ས་ཡིག་རྒྱབ་ཤོག་ཟེར་བྱས་ནས་འོ་དེ་འདྲ་གསུངས་པ་རེད་ཟེར་ནས་ད་རྒན་གྱིས་དེ་ལབ་པ་དེ་ཡིན་ཙང་ ཁོ་ཚོའི་ལམ་སང་དེ་ཁྱེར་ནས་པར་ཆས་དེ་ཁྱེར་ནས་དེ་ནི་དཔེ་དེ་ད་དེ་དཔེ་གཞུང་དང་སྒྲིག་འཛུགས་ཀྱི་མིང་དཔུང་པ་ལ་ངོམ་ནས་ཤར་རྩེ་གྲྭ་ཚང་གི་མཁན་ཟུར་གསུམ་མ་གཏོགས་ཡོད་མ་རེད། དེ་དཀའ་ལས་ཁག་པོ་ག་གེ་མ་རེད། དེ་ནི་སྐབས་དེ་དུས་མཁན་ཟུར་ལྷ་སྡེ་རིན་པོ་ཆེ་རྡ་རམ་ས་ལ་བདེ་ལེགས་སྨན་ཁང་ནང་ལ་གཟིམས་བསྡད་ས་ནང་ལོགས་ལ་ཡ་དེ་ནི་པར་ཆས་བཙུགས་ནས་ཁྱེད་རང་དེ་འདྲའི་ལབ་པས་ཟེར་དུས་སྒང་ལ་མཁན་ཟུར་རིན་པོ་ཆེ་གིས་དཀོན་མཆོག་དཔང་བཙུགས་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར། ད་ཡ་ག་བ་ཞུ་ན་ཞུ་རོགས། ཨོ་དེ་འདྲའི་ལབ་བསྡད་དགོས་ཡ་དེ་པར་དེ་ད་ལྟ་ཡང་ང་ཚོ་མཐོང་ཡ་ཡོད་རེད། བྱས་ཙང་གནས་ཚུལ་དེ་འདྲའི་ཡིན་དུས་སྒང་ལ་ག་འདྲའི་ཞིག་འདུག་དྲང་པོ་བྱས་ནས་ང་ཚོ་བསམ་བློ་བཏང་དང་ད་དབུ་ལ་བཞུགས་མཁན་དེ་ཚོ་ལ་ཕྱོགས་གཅིག་ནས་བྱས་ན་དངོས་གནས་ཁག་མི་འདུག་ཧང་སང་ཡ་གི་ད་དེ་ཚོ་གི་ད་པར་ཆས་བཙུགས་དེ་འདྲ་བྱས་ཡོང་དུས་སྒང་ལ་ད་ཁག་པོ་རེད་བ། ད་མཁན་ཟུར་ལྷ་སྡེ་རིན་པོ་ཆེ་གིས་བྱས་ཙང་འོ་དེ་འདྲའི་བྱས་ནས་གསུང་དགོས་བྱུང་བ་རེད། དཀོན་མཆོག་དཔང་བཙུགས་ད་ངས་དེ་འདྲའི་ལབ་རྒྱུ་མ་བྱུང་ཟེར་བས་ཁྱེད་རང་ཚོ་ག་བ་ཞུ་ས་ཡོད་ན་ཞུ་རོགས་བྱེད། དེ་ད་ལྟ་ང་ཚོ་མཐོང་ཡ་ཡོད་རེད། བྱས་ཙང་གནས་ཚུལ་དེ་འདྲ་རེད། ཡིན་ན་ཡང་དོན་ངོ་མ་གི་མཁན་ཟུར་རིན་པོ་ཆེ་གི་དགོངས་གཞི་དེ་ག་རེ་རེད་ཟེར་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཕ་གི་ལྕགས་རི་གི་མཚམས་དེ་ལ་ཁོ་རང་གི་སེམས་གཏིང་གི་དེ་མེད་པ་དེ་ག་རེ་རེད་ཟེར་ན། རྒན་འཆི་མེད་དང་ང་ཚོ་གང་ག་ལས་ཁུངས་ན་ང་ཚོ་ད་མི་རྒན་མོན་གྷོ་འདྲ་ལ་བཅར་བའི་ཁ་ཐུག་ལ་ཡང་མཁན་ཟུར་རིན་པོ་ཆེ་སྐུ་མདུན་བཅར་བ་ཡིན། ཨོ་མཁན་ཟུར་རིན་པོ་ཆེ་གིས་མཇུག་དེ་ལ་གསུང་གི་འདུག་ཨོ་ད། རྒན་འཆི་མེད་ཡོད། ང་གཉིས་གཉིས་ཡོད། ང་ཚོ་གཅིག་ནས་དགེ་རྒན་དགེ་ཕྲུག་རེད། འོ་ད་གཅིག་གཞུང་བཀའ་པོད་ལྔ་ཆར་ཁྲིད་ས་གི་དེ་འདྲའི་དགེ་རྒན་རྩ་ཆེན་པོ་ཡིན། བྱས་དེ་འདྲ་ཡིན་དུས་སྒང་ལ་རྒན་རིན་པོ་ཆེ་གིས་གསུང་གི་འདུག་རེད། ད་ང་ལོ་རྒན་གོག་རེད། གལ་ཡོད་མ་ད་གྲྭ་ཚང་འདི་ལ་བསམ་བློ་མ་བཏང་རང་བཏང་རེད། ཁྱེད་རང་ཚོ་ལོ་ཆུང་ཆུང་རེད། འདུས་བྱས་སོ་ན་མི་གནས་པ་རེད། ཏན་ཏན་ནམ་ཞིག་འགྱུར་བ་འགྲོ་གི་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་བྱས་ཤོག་ད་མགྱོགས་པོ་འགྲོ་ཤོག་འགྲོ་ཤོག་ཟེར་ནས་ང་ཚོ་ལ་དེ་འདྲ་གསུང་གི་འདུག་འོ་བྱས་ཙང་ཐུགས་ཀྱི་དགོངས་པ་བཞེས་སྟངས་དེ་འདྲ་རེད། ཡིན་ནའི་ད་མདུན་ལ་པར་ཆས་བཙུགས་ཡོང་དུས་སྒང་ལ་ད་དཀོན་མཆོག་དཔང་བཙུགས་ཟེར་ན་དེ་འདྲ་སྐྱེ་དགོས་ཡ། ད་དངོས་གནས་དྲང་གནས་ཀྱི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དེ་ཚོ་གིས་དེ་འདྲའི་བྱེད་དགོས་ཡ་ཅིག་བཟོས་ནས། ད་དེ་དང་གཅིག་པ་གཅིག་རྐྱང་ཁ་སང་དེ། ཨོ་དགེ་བཤེས་དེ་ཚོ་དང་ད་དེ་ཚོ་གིས་དེ་འདྲ་བྱེད་ཀྱི་འདུག་བ། དེ་གཅིག་པ་རེད། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བྱེད་ཡ་དང་དེ་ཚོ་གང་ག་ལོ་ངས་ད་ན་གཅིག་པ་གཅིག་རྐྱང་མཐོང་གི་འདུག་དེ་རེད། ད་དེ་ག་ནང་བཞིན་གྱི་ཤར་རྩེ་མཁན་ཟུར་ད་རྒན་བྱམས་པ་ཡེ་ཤེས་ཞུ་མཁན་གཅིག་ཡོད་རེད། ཨ་མ་ང་ཚོ་དགེ་རྒན་རང་ཡིན། ད་རྒན་དེ་དུས་མ་ལེ་ཤ་ལ་བཞུགས་བསྡད་དུས་སྒང་ལ་མ་ལེ་ཤ་ལ་ཡི་གེ་བཏང་ནས་སྐད་ཆ་དོན་ཆེ་བྱས་ནས་ཁྱེད་རང་གིས་དེ་འདྲའི་ལབ་ཡས། སེམས་གཏིང་ནས་ང་བསྟན་གྱི་ཡིན་བསམ་བསམ་བྱས་ཏེ་ས་ཡིག་ལག་པས་ས་ཡིག་དེ་བརྒྱབ་ལབ་པས། དེ་མཁན་ཟུར་རིན་པོ་ཆེ་གིས་ཚུར་ངས་དེ་འདྲ་ཁྱོན་ལབ་རྒྱུ་མ་བྱུང་ཟེར་ནས་ད་འོ་དེ་ནས་ད་ལབ་རྒྱུ་མ་བྱུང་ཡིན་པ་ཡིན་ན་ད་ག་རེ་ཡིན་ན་གང་ལྟར་ཡི་གེ་ཚུར་བཏང་དགོས་བྱུང་རེད། ཡི་གེ་དེ་ཚོ་གང་ག་ཁོང་ཚོ་ཚགས་པར་ནང་ལ་བཏོན་འདྲ་མི་འདྲ་བྱས་སོང་ང་། དེ་འདྲ་རེད། ད་མཁན་ཟུར་གཅིག་དེ་དེ་ནས་ཨ་མཆོག་རིན་པོ་ཆེ་ཞུ་ཡོད་རེད། ཨ་མཆོག་རིན་པོ་ཆེ་ལ་ཞུ། ཨ་མཆོག་རིན་པོ་ཆེ་ངས་དེ་འདྲ་ཅིག་ལབ་པ་ཁྱོན་དྲན་གྱི་མི་འདུག་ཟེར་ནས་གསུངས་པ་རེད། བྱས་ཙང་དེ་འདྲའི་བྱས་ནས་ཁོང་ཚོ་གི་དཔེ་སྡུག་སུ་མ་སུ་འདྲ་བོ་དེ་མ་སོང་ན་བཏང་ནས་ད་ད་ལྟ་བར་དུ། དེ་ཙང་དབུ་ལ་བཞུགས་མཁན་མང་པོ་གཅིག་གིས་རང་དབང་ཡོད་མ་རེད་ཟེར། ང་ཚོ་ལ་རང་དབང་ཡོད་མ་རེད་ཟེར་ནས་གསུང་དགོས་ཡ་དེ། ངའི་བསམ་པ་ལ་རྒྱུ་མཚན་དེ་རེད་བསམ་གྱི་འདུག་ཁོང་ཚོ་བྱེད་སྟངས་དེ་ལ་བལྟས་ཡོང་དུས་གང་། དེ་འདུག་དེ་བྱས་ཙང་ད་ལྟ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྐྱོང་གི་དབུ་ཁྲིད་པའི་ཐོག་ནས་ད་སྲིད་སྐྱོང་གི་ཕྱག་ལས་དང་པོ་དེ་གནང་སྟངས་དེ་ག་འདྲ་ཞིག་འདུག་ང་ཚོ་བསམ་བློ་བཏང་ན་རེད་བ། དེ་ག་ནང་བཞིན་གྱི་ད་ཤར་གླིང་ཟླ་སྒྲོན་ད་ཁོ་རང་གཉིས་ཀྱི་ལས་ཀ་བྱེད་སྟངས་དེ་ག་འདྲ་ཞིག་འདུག་གཙོ་ཆེ་ཤོས་དམིགས་ཡུལ་དེ་ད་དགེ་བཤེས་སྐལ་བཟང་ལགས་ཀྱི་ནི་དགེ་ཕྲུག་དགེ་བཤེས་སྐལ་བཟང་ལགས་ཀྱི་ཕར་དཔེ་བཞག་རྒྱུ་གི་མི་དེ་འདྲའི་བེད་སྤྱོད་བྱས་ནས་ཡར་མར་དེ་བྱེད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་དེ་ད། གཞི་རྒྱ་དང་མ་སོང་ན་ཆེར་བཏང་ནས་ད་ཕྱི་རྒྱལ་སྐད་ཡིག་གི་ཐོག་ལ་ཡང་ཁྱབ་བསྒྲགས་བྱས་ནས་འདི་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ཡི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ལངས་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་ཡས་ཀྱི་སྐད་ཆ་དེ་གཞི་རྩ་ཁོ་རང་ལྷག་རྩ་ནས་མི་འདུག་བསམ་བསམ་དྲན་གྱི་འདུག་ཕྱི་ནས་བྱས་པ་ཡིན་ན་དེ་འདྲ་རེད། ནང་ནས་བྱས་པ་ཡིན་ན་ངས་ད་ལྟ་བཤད་པ་ནང་བཞིན་གྱི་འོ་ད་ཤར་གྲྭ་ཚང་མཁན་ཟུར་རྣམ་པ་ཚོ་དེ་འདྲ་རེད། དེ་ནང་བཞིན་གྱི་ངས་སྔས་མ་མང་པོ་ཞུས་ཚར། ད་ང་དགའ་ལྡན་ཁྲི་པ་ཁྲི་ཟུར་ནས་གསུངས་པ་ཅིག་གི་ཤར་བྱང་ཆོས་རྗེ་ནས་མཁན་པོ་མཁན་ཟུར་ཡོངས་སུ་རྫོགས་པ་ངས་མཇལ་ཡོད་རེད། བཀའ་བློན་ཟེར་ཡོད་མ་རེད། སྤྱི་འཐུས་ཟེར་ཡོད་མ་རེད། ཚང་མ་ལོ་ལ་ངས་ཉམས་མྱོང་ཏན་ཏན་ཡོད། ཚང་མ་རང་དབང་མེད་པ་དེ་རེད། སྐད་ཆ་ཕར་བཤད་གཅིག་བཤད་གཉིས་བཤད་ཕར་བཤད་རེས་བཏང་ནས་ག་ཆེན་ཅིག་རེད་འོང་དུས་རེད། ད་ཡིན་ཡ་ད་ཁྱེད་རང་ཟེར་དེ་ག་རང་རེད། ཡིན་ན་ད་ཐབས་ཤེས་མི་འདུག་ཨ། འོ་ད་སྐད་ཆ་དེ་ལ་བབས་ཡོང་བ་རེད། དེ་བབས་ཡོང་དུས་སྒང་ལ་ང་ཚོ་གིས་དེ་ག་རང་སྔས་མ་ཡི་དེ་ག་རང་ཡིན་བྱས་ཙང་དེ་ཡིན་དུས་སྒང་ལ་ད་དེ་སུ་གང་ལ་ང་ཚོ་གིས་ཡ་ལ་སྤྲད་ཡ་ག་གེ་མི་འདུག་ད་རྒྱལ་བ་རིན་པོ་ཆེ་རང་གིས་ད་དེའི་ཐོག་ལ་ཡ་དཔེ་ད་ལག་པ་དང་མ་སོང་ན་ད་དཔེ་ཅིག་དང་པོ་བརྗོད་བསྡད་མཁན་དེ་རྒྱལ་བ་རིན་པོ་ཆེ་རང་རེད་ཤག་མ་གཏོགས་ཅིག་གཞན་པ་ཚོ་དེའི་ཐོག་ལ་ཡ་ཁྱོན་ནས་ང་ཚོ་རྩོད་གླེང་བྱེད་ཡ་ག་གེ་མི་འདུག་ད་ཁ་ཐུག་ཁ་ཐུག་ཏེས་ཏེས་ད་སུ་ཡིན་ན་ཡོང་མདོག་ཁ་པོ་རེད་དེ། ཡིན་ན་ཡང་རྩ་བ་དེ་རྒྱལ་བ་རིན་པོ་ཆེ་རང་ལ་ཐུག་བསྡད་པ་དེ། འོ་ད་དེ་ང་ཚོ་གཞིས་བྱེས་མི་མང་ཚང་མ་གིས་ཡག་པོ་ཤེས་དགོས་ཡ་དེ་འདྲ་རེད་ཤག་དེ་མེད་ན་དོན་དག་མེད་པའི་ང་རང་ཚོ་བོད་མི་ནང་ཚོ་ནང་ཁུལ་ལ་ཡ་འཁྲུག་བསྡད་ཡ་དེ་བྱུང་ན། དེ་ཆོག་ཁྱོན་ནས་མེད་པ་ཅིག་ངས་གནས་ཚུལ་དེ་མཐོང་གི། ད་ངས་ལོ་མང་པོ་དེ་ཉམས་མྱོང་བསགས་ནས་ཧ་གོ་གི་ཡོད། སུ་འདྲ་ཅིག་ཐུག་པ་ཡིན་ན་དང་པོ་ཕར་ཚུར་བལྟས་རྫིག་པོ་འདྲ་བོ་ཅིག་མཁྲེགས་པོ་འདྲ་བོ་བཤད་རེས་བྱས། གང་འཚམ་ཅིག་ནས་རྒྱུ་མཚན་ཐོག་ཡོང་དུས་རེད། ད་ཡིན་ཡང་ཁྱེད་རང་ཟེར་དེ་ག་རང་རེད། ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་གཅིག་མེད་གཉིས་མེད་གསུངས་ཡོང་དུས་གང་ད་ང་ཚོ་ཐབས་ཤེས་མི་འདུག་བ་ཟེར་ནས། འགོ་བཀའ་བློན་སྤྱི་འཐུས་ནས་མཁན་པོ་མཁན་ཟུར་ཁྲི་པ་ཡབ་སྲས་ནས་གསུངས་པ་ཅིག་དེ་ག་རང་གསུངས་བསྡད་དུས་སྒང་ལ་རྟགས་དེ་ག་རེ་བསྟན་གྱི་ཡོད་རེད། ད་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཐུག་བསྡད་པ། བྱས་ཙང་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཅིག་མ་བཞེས་ན་ད་གཞན་པ་དེ་ཚོ་གིས་ག་རེ་བྱས་ན་ཐབས་ཤེས་མེད་པ། ཁོ་ཕན་ཐོགས་ག་གེ་མེད་པ་དེ་རྟགས་དེ་བསྟན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་ལྟ་རྒན་གྱིས་ང་ལ་ཡ་ད་འོ་དེའི་སྐོར་དེ་ལབ་ཤོག་གསུངས་དུས་སྒང་ལ། དེ་ལབ་ཡས་དེ་ལ་ཡ་དེ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་བྱེད་ཡས་དེ་བྱས། ཚེ་བཀྲ་བླ་མ་ཚོས་བྱེད་ཡས་དེ་བྱས། ད་ག་ནང་བཞིན་གྱི་ད་ལྟ་དེ་དགེ་བཤེས་དེ་གི་བྱེད་ཡས་དེ་བྱས། ད་དེ་ཚོ་གང་ག་བྱེད་སྟངས་གཅིག་པ་གཅིག་རྐྱང་རེད། དཔེ་གཅིག་རྒྱབ་ལོགས་ལ་གཅིག་ངོམ་ནས་ཨ་ནི་མི་ལ་ཕ་གི་བཙན་དབང་དང་མ་སོང་ན་སྡུག་སུ་མུ་སུ་བཏང་བྱས་ན་ད་དེ་འདྲའི་བྱས་ནས་མ་ལབ་རང་ལབ་བཟོ་ཡས་ཀྱི་གནས་ཚུལ་མང་པོ་ཞིག་བྱས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་ཡིན་དུས་སྒང་ལ། དེ་ཚོ་ཕྱོགས་གཅིག་ནས་བློ་ཕམ་གྱི་གཞི་ཆེན་པོ་རེད་ལ། ཨ་ནི་ཕྱོགས་གཅིག་ནས་ཨ་ནི་བདེན་པ་མིན་པ་དང་དྲང་བདེན་མིན་པ་གི་གནས་ཚུལ་ཅིག་རེད། འོ་དེ་ངས་གཅིག་དེ་གཅིག་ཞུ་འདོད་བྱུང་། ད་དེ་འདྲ་ཡིན་དུས་སྒང་ལ་ངས་དེ་བསམ་གི་འདུག་ད་ང་རའི་བསམ་ཚུལ་རང་ཡིན། བྱས་ཙང་དེ་ཡིན་དུས་སྒང་ལ་ང་རའི་བསམ་ཚུལ་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། ད་ང་ཚོ་རྒྱ་གར་ལ་སླེབས་ནས་ད་ལོ་སྟོང་ཕྲག་དེ་ག་ཚོད་ཕྱིན་པ་རེད། སྤྱིར་བཏང་གི་བོད་ཀྱི་བསྟན་པ་ཆབ་སྲིད་གང་ག་ལོ་ད་དཔེ་དེ་བྱེ་མའི་ཆངས་བུ་ནང་བཞིན་མར་ཞིག་འགྲོ་ཡ་འདྲ་བོ་ཅིག་དང་། འཁྱག་པ་ཉི་མ་ལ་བཞག་པ་ནང་བཞིན་མར་བཞུ་འགྲོ་ཡ་ཅིག་དང་། ཤ་རུས་པ་ནང་ལ་བཞག་པ་ནང་བཞིན་གྱི་དཔེ་དེ་ནང་ནས་རུལ་ནས་ད་དྲི་མ་ཁ་ཡོང་ཡ་གི་གནས་ཚུལ་དེ་འདྲའི་ཅིག་ད་བོད་པའི་སྤྱི་ཚོགས་དེ་ད་ལྟ་འདུག་ཆགས་བསྡད་འདུག་ང་ཚོ་འདུག་སྟེ་དྲང་པོ་དྲང་རྐྱང་བལྟས་པ་ཡིན་ན། ཕྱོགས་ཞེན་མིན་པའི་ཐོག་ནས་བལྟས་པ་ཡིན་ན་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་གི་ཆོས་འཇིག་རྟེན་རིག་གཞུང་ད་ཅིག་གང་ས་ཅིག་གི་ཐད་ཆ་ནས་ཡིན་པ་ཡིན་ན་ཡང་རེ་བ་རྒྱབ་ས་དེ་བོད་མ་གཏོགས་ཅིག་གི་དེ་ག་གེ་ལྷག་མེད་པའི་བཟོ་འདྲ་ཅིག་ད་ད་ལྟ་དེ། ད་རྒྱ་གར་ནང་དང་ཕྱི་རྒྱལ་ནང་ལ་ཡོད་མཁན་གྱི་བོད་མི་བདུན་པོ་དེ་སྒྲིག་འཛུགས་དེ་གནས་ཚུལ་དེ་བོད་མི་གི་སྤྱི་ཚོགས་འདྲ་པོ་དེ་ལྟག་ཆུ་ཆད་པའི་རྫིང་བུ་ཟེར་མཁན་དེ་ཆགས་བསྡད་ད། ལྟག་ཆུ་ཆད་པའི་རྫིང་བུ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ས་མཚམས་ཁག་གི་སྤུ་གུ་འདྲ་པོ་ཏོག་ཙམ་ཏོག་ཙམ་ཡོང་མཁན་མེད་ན། ད་ཕལ་ཆེར་གཏོང་ཡག་གི་མཚམས་དེ་ལ་དེ་འདྲ་ཅིག་སླེབས་བསྡད་ཡོད། དེ་འདྲ་ཅིག་གི་མཚམས་ལ་སླེབས་བསྡད་དུས་སྒང་ལ་ཡང་ད་དུང་རི་བོ་དགེ་ལྡན་པ་ཚོ་ཡིན་ན་ཡང་དངོས་གནས་དགོངས་པ་གཏིང་ཟབ་མ་བཞེས་པ་བྱས་ནས་སྲིད་དོན་མི་སྣའི་གི་རྒྱུགས་ལ་རྒྱུགས་ནས། སྲིད་དོན་མི་སྣའི་གི་རྒྱུགས་ལ་དཔེ་རྒྱུགས་ཚོད་མ་ཟིན་པ་བྱས་ནས་མགོ་ལ་ཞུགས་མཁན་དང་ཚང་མ་དེ་འདྲ་བྱས་ཡོང་དུས་སྒང་ལ། ད་ང་ཚོ་རི་བོ་དགེ་ལུགས་པ་དེ་ལྟ་ས་བསྟན་དགོས་མེད་པ་བྱས། ཆགས་ཡག་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ད་རྒྱ་གར་ནང་ལ་སླེབས་ཚར་རེད། རི་བོ་དགེ་ལུགས་པའི་གདན་ས་དེ་ག་དེ་ནི་ཚན་རིག་གི་གདན་ས་ལ་བསྒྱུར་བསྡད་ཀྱི་ཡོད་རེད། གདན་ས་གང་ག་ནང་ལོགས་ལ་ནི་ད་བུ་བུ་མོ་གང་ག་དེ་ཡར་ཚོགས་བྱས་ནས་དེ་འདྲའི་གི་གནས་ཚུལ་ཆགས་འགྲོ་གི་ཡོད་རེད། དགོན་པ་གི་མཚན་ཉིད་ཁོ་རང་ཚང་གི་ཡོད་མ་རེད། དགོན་པ་ཟེར་མཁན་དེ་སྤྱིར་བཏང་ཆགས་ས་དེ་ཡང་གྲོང་ལས་དགོན་པའི་ཚུལ་དུ་བྱས་ནས་དཔེ་རྒྱང་གྲགས་ག་ཚད་ཡིན་ན་ཅིག་ད་དེ་འདྲའི་དགོས་ཡ་ཅིག་དང་། ད་དེ་འདྲ་རེད། ད་དེ་དགོན་པའི་མཚན་ཉིད་ཁོ་རང་མ་ཚང་། དགོན་པའི་གི་ཐ་སྙད་ཁོ་རང་བཏགས་ས་མེད་པ་བཟོས་ནས། ད་གང་ལྟར་སློབ་གྲྭ་ལབ་དགོས་ཡོད་ཡིན་ན་རེད། གང་ལྟར་འདི་འདྲ་ཞིག་ལབ་ཡ་བཟོས་བྱས་ནས། གནས་ཚུལ་འདི་འདྲའི་ཆགས་ནས་ད་ང་ཚོ་རི་བོ་དགེ་ལུགས་པ་དེ་ཐབས་སྐྱོ་པོ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་རྒྱ་གར་ད་རྒྱ་གར་ཟེར་ན་མི་འདུག་ད་ཕྱི་རྒྱལ་ལ་ཡོད་དེ་ངས་ཧ་ལམ་དེ་འདྲ་རོ་ཅིག་རེད། ངས་བལྟས་ན་དེ་འདྲ་ཅིག་རེད། ད་ཆོས་བརྒྱུད་གཞན་པ་ཚོ་མི་དེ་ག་འདྲ་རེ་ཅིག་འགྲོ་གི་ཡོད་ན་ད་ངས་དེ་གསལ་པོ་ད་ཤེས་ཀྱི་མི་འདུག་དེ་ཡིན་ན་རི་བོ་དགེ་ལུགས་པ་དེ་ད་གང་ལྟར་དཔེ་ནང་ནས་རུལ་ནས། ད་དཔེ་ད་དྲི་མ་ཁ་ཡོང་ཡག་གི་དུས་ཚོད་དེ་ལ་ཆགས་བསྡད་ཡོད་རེད། བརྒྱ་ཆ་100་ཐམ་པ་ཆགས་བསྡད་ཡོད་རེད། དེ་ལ་ངས་ད་རྒྱུ་མཚན་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ད་ང་ཚོ་ད་དགའ་ལྡན་ཁྲི་ཐོག་102་པ་རྗེ་བཙུན་རིག་འཛོམས་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རེད། དགའ་ལྡན་ཁྲི་པ་རེད། ད་ཁོང་གིས་དེ་ན་ནིང་རྡ་རམ་ས་ལ་གི་ཚོགས་འདུ་གཅིག་གི་ནང་ལོགས་ལ་ཡ། ད་དགེ་ལུགས་པའི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་རེད་ཟེར་ནས་དེ་འདྲ་གསུང་ཡ་ཅིག་བྱུང་ཤག་ད་ངས་དེ་ཏག་ཏག་ཅིག་གོ་མ་སོང་། དེ་ཡིན་ན་ཡང་དེ་འདྲ་ཅིག་གནས་ཚུལ་ཅིག་གོ་བྱུང་། དེ་འདྲ་ཡིན་ན། ད་རི་བོ་དགེ་ལུགས་པའི་དབུ་ཁྲིད་དེ་སྔར་ནས་ད་བར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་པའི་རྗེས་ལ་ལམ་སང་རྒྱལ་ཚབ་རིན་པོ་ཆེ་བསྐོས། དེ་ནས་མར་བང་བསྒྲིགས་ནས་ད་དུས་ད་ལྟ་གི་བར་དུ་དེ་ནས་དགའ་ལྡན་ཁྲི་པ་ཟེར་མཁན་ཅིག་ད་ཁོ་རང་དབུ་ཁྲིད་ཀྱི་ད་དེ་ཁོ་སུ་གང་གིས་བཟོ་བཅོས་རྒྱག་ཡ་མེད་པ་བྱས་ནས་དེ་ཁོ་རང་གྲུབ་བསྡད་པ་ཅིག་ཆགས་བསྡད་རེད། ད་དེ་ཡིན་དུས་སྒང་ལ་ད་སོ་སོ་རི་བོ་དགེ་ལུགས་པ་དེ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ད་ཅིག་ངས་ད་གིན་ཞུས་པ་ནང་བཞིན་གྱི་ནང་ནས་རུལ་ཡོང་ཡག་གི་དུས་ཚོད་དེ་འདྲ་སླེབས་དུས་སྒང་ལ་དབུ་ཁྲིད་ཁྱེད་རང་བྱེད་རོགས་བྱེད་ཟེར་ཡག་གི་ད་དུས་ཚོད་དེ་འདྲ་སླེབས་ཡོང་དུས་སྒང་ལ་ད་ང་ཚོ་རྒྱ་གར་ལ་བསྡད་མཁན་གྱི་དགེ་ལུགས་པ་དེ་ལ་ཁུངས་འདྲ་པོ་དང་སྟོབས་ཤུགས་དང་རེ་བ་རྒྱག་ས་ག་ཚོད་ཅིག་ཡོད་ས་རེད། ད་དེ་ནས་ཧ་གོ་གི་རེད། དེ་བོད་ལ་བཞུགས་མཁན་ཚོ་གིས་ངེས་པར་དུ་དགོངས་པ་བཞེས་རོགས་བྱེད། ད་ངས་རེ་བ་ཆེན་པོ་ཅིག་ཞུ་ཡ་ཅིག་དེ་འདྲ་ཅིག་ཡིན། དེ་ཡིན་དུས་སྒང་ལ་རྗེ་བཙུན་རིག་འཛོམས་རིན་པོ་ཆེ་གིས་དགའ་ལྡན་ཁྲི་ཟུར་རྡོ་རྗེ་འཆང་དེ་ནས་རིག་འཛོམས་རིན་པོ་ཆེ་གིས་ཨ་ནི་ང་ཚོ་དགེ་ལུགས་པ་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་གནང་རོགས་བྱེད། རེད་བ། དེ་ཡིན་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གནང་རོགས་བྱེད་ཟེར་དུས་སྒང་ལ་ད་ག་འདྲས་ཅིག་བསམ་བློ་འཁོར་གི་འདུག་ད་དགའ་ལྡན་ཁྲི་པ་གི་དེ་ནི་ཕ་དེ་ཞུས་ཡོང་དུས་སྒང་ལ་དེ་ཡང་དེ་ནི་རི་བོ་དགེ་ལུགས་པའི་དབུ་ཁྲིད་དེ་སྲིད་དོན་པ་ཅིག་གིས་བྱེད་དགོས་ཡ་ཆགས་སོང་ན་ད་ག་འདྲས་ཅིག་ཆགས་ས་རེད། འོ་དེ་འདྲ་རེད། སྔ་ནས་དུས་ད་ལྟ་བར་དུ་དབུ་ཁྲིད་དེ་དགའ་ལྡན་ཁྲི་པ་རེད། ཡིན་ན་ཡང་དེའི་ནང་ལོགས་ལ་བསྟན་པའི་བདག་པོ་དངོས་གནས་རྒྱག་མཁན་མི་པཎ་ཆེན་ཡབ་སྲས་ལ་སོགས་པ་ད་ལྟ་དེ་འདྲའི་སྐབས་སྐབས་ཀྱི་དེ་ནི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། ཡིན་ནའི་ཁོ་རང་འགྲོ་སྟངས་ཀྱི་ལམ་དང་ལུགས་སྲོལ་བྱས་ན་དགའ་ལྡན་ཁྲི་པ་རང་རེད་མ་གཏོགས་དེ་སྐད་ཆ་ཁྱོན་ནས་རྙོག་དྲ་ཡོད་མ་རེད། བྱས་ཙང་ད་དེ་འདྲ་ཅིག་ཆགས་པ། ད་རིགས་ཚོགས་རིན་པོ་ཆེ་གིས་དེ་འདྲ་ཅིག་ལབ་པ་རེད་གསུང་ཡ་ཅིག་མ་གཏོགས་ཅིག་གིས་དེ་ངས་ཞིབ་ཚགས་ཅིག་གོ་མ་སོང་། ད་ཁ་སང་ད་ང་ཚོ་དགའ་ལྡན་ཁྲི་པ་ད་ལྟ་གསེར་ཞྭ་མཁན་བློ་བཟང་བསྟན་འཛིན་རིན་པོ་ཆེ། ཁོ་རང་ཁྲི་པ་གསར་པ་བཞེངས་འགྲོ་དེ་ལ་ཨ་རི་གི་རླུང་འཕྲིན་ནང་ལོགས་ལ་ཡ་དྲི་བ་དྲིས་ལན་ཅིག་བྱེད། འོ་ད་རྒན་རིན་པོ་ཆེ་ཁོ་རང་བསམ་གྱིས་མི་ཁྱབ་པ་རེད། ད་རྒན་ཁོ་རང་གིས་ག་རེ་གསུང་གི་འདུག་ང་ད་རྒྱལ་བ་རིན་པོ་ཆེ་ཕྱག་རྟགས་ཕེབས་ནས་དེ་ནི་དགའ་པོ་ཞེ་པོ་ཅིག་བྱུང་ཟེར་ནས་གསུང་གི་འདུག་དེ་ངས་དངོས་སུ་ཁོ་རང་མིག་གིས་མཐོང་སོང་། ད་དེ་ཟེར་དུས་ང་དངོས་གནས་སེམས་ནང་ལ་ཧང་སངས་སོང་། ད་རྗེ་བླ་མའི་དེ་ནི་རྒྱལ་ཚབ་དེ་སུ་གང་གིས་ཕྱག་རྟགས་གནང་དགོས་ཡ་ཡོད་མ་རེད། ཕྱག་རྟགས་གནང་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད། ཁོ་རང་མ་གི་འདི་ང་འདི་ང་བང་བསྒྲིགས་ནས་ཡ་གི་འགྲོ། ད་ཡ་གི་ཡར་འགྲོ་ཡ་ཁོ་རང་དཀོན་མཆོག་མགོན་པོ་དེ་ཁོ་རང་སྔོན་ནས་གཏན་འཁེལ་བསྡད་པ་ཅིག་རེད་མ་གཏོགས་ཅིག་གིས་གཅིག་གིས་ཕྱག་རྟགས་གནང་དགོས་ཡ་དེ་ད་ཕྱག་རྟགས་གནང་ཟེར་ཡོང་དུས་སྒང་ལ་ང་ཧོབ་སེ་ག་ལ་དྲན་བྱུང་ཡ། ད་དགའ་ལྡན་ཁྲི་ལ་ད་བར་དུ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ནས་ད་ང་ཚོ་གི་ད་བོད་ཡོངས་རྫོགས་ནང་ལོགས་ལ་ཡ་ད་དཔེ་ཡོངས་གྲགས་རེད། ད་ད་ཆ་སླེབས་ཡོང་དུས་ཨོ་དགའ་ལྡན་ཁྲི་པ་ལ་ད་དགའ་ལྡན་ཁྲི་དེ་ལ་བདག་པོ་ཅིག་སླེབས་ཡོང་གི་འདུག་བསམ། ག་རེ་ཟེར་ན་ཕྱག་རྟགས་གནང་མཁན་ཅིག་སླེབས་ཡོང་གི་རེད་བ། དེ་ཡིན་དུས་ཕྱག་རྟགས་ཞུ་མཁན་ཞུ་དགོས་ས་ཅིག་དང་ཕྱག་རྟགས་གནང་མཁན་ཅིག་སླེབས་ཡོང་དུས་ཕྱག་རྟགས་གནང་དེ་གི་བསྡད་ཆོག་གི་རེད་ཆོག་གི་མ་རེད་ཟེར་དུས་ཁོ་བདག་པོ་དེ་གཞན་པ་ཅིག་ཡོད་པའི་རྟགས་རེད་བ། བྱས་ཙང་ད་དེ་འདྲ་བྱས་ཡོང་དུས་སྒང་ལ་ང་ཚོ་ཕྱི་ལོགས་ལ་བསྡད་མཁན་དགེ་ལུགས་པ་དེ་ཁུངས་འཁྱོལ་ས་མ་རེད། ད་ནས་བཟུང་པ་ཅིག་གི་དགའ་ལྡན་ཁྲི་པ་བསྐོ་ཡ་རེད། ད་ག་ནང་བཞིན་གྱི་དགེ་ལུགས་པའི་འགན་ག་འདྲས་ཅིག་བྱས་ཡོད་ན། ད་བོད་མི་མང་ནི་བོད་ལ་ཡོད་རེད། དགེ་ལུགས་པ་མང་ཤོས་དེ་ནི་བོད་ལ་ཡོད་རེད། བོད་རང་གི་འགན་འཁྱེར་ནས། འོ་ད་བོད་རང་གི་ང་ཚོ་རི་བོ་དགེ་ལུགས་པ་གི་དེ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ནི་དཔེ་གནམ་གྱིས་ས་བཀབ་པ་ལྟ་བུ་ཡོད་རེད། དེ་ཚོ་རང་གི་འགན་འཁྱེར་ནས་ད་ང་ཚོ་རྒྱ་གར་ས་ཐོག་ནང་ལོགས་ཕྱོགས་གཅིག་ནས་བྱས་ན་ཕལ་ཆེར་ད་རྒྱ་གར་གྱི་ད་ཧི་མ་ལ་ཡ་མི་རྒྱུད་དང་ད་དེ་འདྲས་ཅིག་ལ་ཐུག་ཡོང་གི་རེད། མར་ཐུག་ཡོང་གི་རེད། ད་ནས་ད་བོད་མི་ནི་ཕལ་ཆེར་རྫོགས་ཡོང་གི་རེད། ད་དེ་སུ་ཐུག་ན་ཁྱད་པར་གང་ཡང་མི་འདུག་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་རི་བོ་དགེ་ལུགས་པ་དེ་ནི་བཤད་སྒྲུབ་འཆད་ཉན་སྒྲིག་ལམ་ཀུན་སྤྱོད་ད་གང་གི་ཆ་ལ་ཡ་དེ་ནི་དངོས་གནས་འགྲན་ཟླ་མེད་པ་ཅིག་ཡོད་ན། དེ་སུས་བྱས་ན་ཁྱད་པར་ཡོད་མ་རེད། བསྟན་པ་དེ་གསེར་གྱི་གཉའ་ཤིང་ལྟ་བུ་ཡིན་ཟེར་ནས་གསུངས་བཞག་ཡོད་རེད། གནས་གཅིག་ལ་བསྡད་ཀྱི་ཡོད་མ། ཁོ་ག་ས་ག་ལ་འདུག་བསྟན་པ་དེ་དར་རྒྱས་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱད་པར་ག་གེ་མེད། ཡིན་ན་ཡང་ད་ད་ཆ་གི་གནས་ཚུལ་དེ་དཔེ་ཁུངས་མ་འཁྱོལ་བའི་གནས་ཚུལ་ཅིག་ཆགས་ཡོང་། རི་བོ་དགེ་ལུགས་པའི་གདན་ས་གང་ག་ལོག་དེ་བུ་དང་བུ་མོ་གང་ག་གི་ཡར་རྒྱང་ཡོང་ཡ་འདྲ་བོ། དེ་གང་ག་གི་ཚན་རིག་གི་ཐོག་ལ་ཕར་བསྒྱུར་ཡོང་ཡ་འདྲ་བོ། རི་བོ་དགེ་ལུགས་པའི་དེ་ནི། གཞུང་བཀའ་པོད་ལྔ་ལ་སྦྱང་སྦྱང་སྦྱང་ནས་རྒྱུགས་འཕྲོད་ན་ཡང་ཚན་རིག་རྒྱུགས་མ་འཕྲོད་ན་དགེ་བཤེས་བཞག་མ་ཆོག་པའི་བཟོ་འདྲ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་ཡོང་ཡ་འདུག་བ། བྱས་ཙང་ད་དེ་འདྲས་རེད། དེ་འདྲས་ཡིན་དུས་སྒང་ལ་ང་ཚོ་དགེ་ལུགས་པ་དེ་ཕྱི་ལོགས་དེ་ང་ཚོ་ཁུངས་འཁྱོལ་ས་མ་རེད། དེ་འདྲས་ཡིན་དུས་སྒང་ལ་བོད་རང་གི་ནང་ལོགས་ལ་ད་འགན་གཙང་མ་བཞེས་རོགས་གྱིས་བྱས་ནས་ད། ཨོ། ད་ད་ལྟ་བཤད་མཁན་དེ་ད་ང་རང་རང་གི་བསམ་ཚུལ་ཡིན་ཏེ། ཡིན་མ་ང་ཚོ་ཆོས་སྐྱོང་བསྟེན་མཁན་ཡོངས་སུ་རྫོགས་པ་གི་རེ་འདུན་ཅིག་རེད་བསམ་གྱི་འདུག་གཅིག་བྱས་ན་ངས་དེ་ག་རང་མཚོན་ཐུབ་ཀྱི་རེད་བསམ། དེ་འདྲ་དྲན་གྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་ངས་ད་རེས་ད་ལྟ་ཡུ་རོབ་ཤུགས་ལྡན་ཚོགས་པ་གི་བཀའ་མོལ་དེ་ཞུ་ཡས་ཀྱི་གོ་སྐབས་བརྒྱུད་ནས། ཨ་ནི་རྒན་གྱིས་ང་ལ་ད་དེ་འདྲ་ཅིག་བཤད་ཤོག་ཟེར་ནས་གསུངས་པ་འདི་གོ་སྐབས་བརྒྱུད་ནས་ང་རང་གི་བསམ་ཚུལ་དེ་ཕར་ཅིག་བཤད་བཞག་ན་བསམ་ནས། འོ་ད་དོན་ཚན་གཅིག་གི་སྐོར་ལ་དེ་འདྲ་ཅིག་ཡིན། ད་དེ་འདྲ་ཡིན་དུས་སྒང་ལ། ད་སྟབས་ཡག་ག་ཅིག་ལ་དཔེ་གཏམ་བཟང་པོ་ཅིག་ལ་ཡ། དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་དགོས་ཡ་གི་སེམས་ལ་དགའ་ཚོར་སྐྱེ་ཡ་ཅིག་ལ། ཁ་སང་ཉེ་ཆར་རང་གི་དེ་ནས་དཔེ་ཕྱི་ལོ་གསར་པའི་གི་ཨ་ནི་སྟོང་ལོ་གསར་པ་གི་དེ་ནས་2007གྱི་ད་ཚེས་པ་ག་རེ་ནས་གཅིག་གཉིས་དེ་བ་ཅིག་ལ་ཡ། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་ཨ་ནི་སྐུ་ཕྲེང་11པ་ཆོས་ཀྱི་རྒྱལ་པོ་མཆོག་གིས་ཨ་ནི་དགེ་ལྡན་སྨོན་ལམ་ཆེན་པོ་ལྷ་ལྡན་སྨོན་ལམ་ཆེན་པོ་བསྐྱར་གསོ་གནང་གི་རེད་ཟེར་ཡ་གི་གཏམ་བཟང་དེ་རྣ་བ་ལ་ཐོས་པ་ཙམ་གྱིས་སེམས་ལ་དགའ་ཚོར་དཔག་མེད་སྐྱེས་སོང་། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ད་དེ་འདྲ་ཅིག་བྱུང་པ་ཡིན་ན། དེ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ཉམས་གསོ་གནང་པ་ཡིན་ན་དེའི་ནང་ལ་དེ་ནི་དགེ་བཤེས་ལྷ་རམས་པ་བཞག་ཡ་རེད། དགའ་ལྡན་ཁྲི་པའི་མཛད་སྒོ་རེད། ད་བྱེད་སྒོ་ཚང་མ་དེ་གནང་དགོས་ཀྱི་ཡོད་པ་ཡིན་ཙང་། ད་ད་ནས་བཟུང་པ་ཅིག་གི་དེ་འགན་དེ་ཚང་མ་བོད་རང་ནས་ཕར་བཞེས། པཎ་ཆེན་ཐམས་ཅད་མཁྱེན་པ་ནི་ཕ་གི་བོད་རང་དེ་དབང་དང་ནུས་པ་དང་སྟོབས་ཤུགས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ། པཎ་ཆེན་ཐམས་ཅད་མཁྱེན་པ་ལ་ངས་དཔེ་ལག་པ་ཐལ་མོ་སྦྱར་ནས་སྙིང་ཁོང་རུས་པའི་གཏིང་ནས་ཞུ་ཡས་དེ་ལ། སྤྱིར་ང་ཚོ་བོད་མི་རིགས་དེ་དཔེ་ཅིག་ཡག་པོ་ཡོང་ཡ། ཐ་སྙད་དུ་མ་ཡོང་། ཅིག་བོད་མི་རིགས་དེ་སྔར་ལས་དར་ཞིང་རྒྱས་པ་ཡོང་ཡ། ཨ་ནི་བོད་ཀྱི་ཆོས་བྱེད་མཁན་གྱི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་གཟིགས་པ་དཔེ་ལྟོས་ཅིག་དུས་ལས་མི་ཡོལ་བ་ཅིག་ཡོང་ཡ་གི་སྐྱབས་འཇུག་དེའི་ནང་ནས་ཡང་དེ་ནི་དཔེ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་གི་དགོངས་གཞི་ནང་བཞིན་གྱི། ངས་ཀྱི་ཨ་ནི་དཔེ་ཆོས་ལུགས་ཡོངས་སུ་རྫོགས་པ་ལ་ལྟ་སྟངས་གཅིག་པ་ཡིན། ཡིན་ན་ང་རང་ཆོས་ལུགས་དགེ་ལུགས་པ་ཡིན་ད་གསུང་ཡ་དེ་ནང་བཞིན་བྱས་ནས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་ཡིན་ན་ཡང་དཔེ་ཨ་ནི་རི་བོ་དགེ་ལུགས་པ་དེ་ད་རྒྱལ་ས་ནས་ཡར་བླང་ཡ་ཅིག་དང་། ཐུགས་རྗེ་ལྕགས་ཀྱུས་བཟུང་རོགས་གནང་ཟེར་བྱས་ནས། ད་དེ་ཞུ་འདོད་དེ་དཔེ་སྙིང་ཁོང་རུས་པའི་གཏིང་ནས་ཁ་སང་སླེབས་ཡོང་གི་འདུག་བྱས་ཙང་པཎ་ཆེན་རིན་པོ་ཆེ་གིས། འོ་ད་ཁ་སང་དེ་སྨོན་ལམ་ཆེན་མོ་བསྐྱར་གསོ་གནང་གི་རེད་ཟེར་དུས་སྒང་ལ་སེམས་དེ་དགའ་པོ་ཞེ་པོ་ཅིག་བྱུང་། བྱས་དེ་འདྲ་ཡིན་དུས་སྒང་ལ་ད་ང་རང་གི་གོ་སྐབས་འདི་བརྒྱུད་ནས་འོ་དེ་འདྲ་ཅིག་ཞུས་ན་བསམ་ས་ཅིག་བྱུང་། པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གི་སྨོན་ལམ་བསྐྱར་གསོ་གནང་ཡ་དེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་བོད་གངས་ཅན་ལྗོངས་ལ་བཞུགས་པའི་དེ་ནི་རི་བོ་དགེ་ལུགས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། མཁས་ཤིང་གྲུབ་པའི་དབང་ཕྱུག་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་ཡིན་ཙང་ཚང་མས་ཐུགས་འགན་བཞེས་བྱས་ནས་འོ་ད་རི་བོ་དགེ་ལུགས་པ་དེ་འགྱེལ་ས་ནས་ཡར་བླངས་ནས་དེ་ཅིག་གནང་རོགས་གནང་ཟེར། ད་ང་ཚོ་ཕྱི་ལོགས་པ་དེ་ལ་ཕྱི་ལོགས་ལ་ཡོད་པ་དེ་ད་ངས་བཤད་ན་ད་ཁོས་གཅིག་བྱས་ན་ད་ཚེ་ཁོས་གཅིག་བཤད་དགོས་བསམ་ཡིན་ན་ད་ཁྱེད་རང་ཚོ་གི་ངས་རེད་དང་མ་རེད་ཏན་ཏན་གི་དགོངས་པ་ཡག་པོ་བཞེས་རྩད་གཅོད་ཡག་པོ་གནང་རོགས་བྱེད། ད་ང་ཚོ་རྒྱ་གར་དང་ཕྱི་ལོགས་ལ་ཡོད་མཁན་གྱི་དགེ་ལུགས་པ་དེ་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། དེ་འདྲ་ཡིན་དུས་སྒང་ལ་བོད་ནང་ལ་ཡིན་གཅིག་མིན་གཅིག་གི་ད་སྔར་ལས་དར་ཞིང་རྒྱས་པ་ཡོང་ཡ་གི་དཔེ། འོ་དེ་འདྲ་ཅིག་གནང་རོགས་གྱིས་ཟེར་ནས་ད་ངས་ཆོས་ཕྱོགས་ཀྱི་ཆ་ནས་ད་ཞུ་དགོས་ཡ་གི་གནས་ཚུལ་འདྲ་བོ་ཁ་ཤས་ཅིག་ཡོད་པ་དེ་དེ་རིང་གོ་སྐབས་འདིའི་བརྒྱུད་ནས་ཞུ་ཡ་དེ་གཅིག་དེ་འདྲ་ཅིག་ཡིན། ད་དེ་ནས་ད་ད་ལྟ་རྒན་གྱིས་གསུང་ཡ་དེ་དང་འབྲེལ་བ་རེ་ཆགས་ཡོང་གི་འདུག་ག་རེ་ཟེར་ན་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ད་དེ་འདྲའི་གི་མི་ལོ་ད་རྒྱ་གར་ས་ཐོག་ལ་སླེབས་ནས་བཟུང་ད་མི་ལོ་50 60་ཅིག་གི་རིང་ག་ལ་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་པ་དེ་2008་ཀྱི་ལོ་ལ་དངོས་གནས་དྲང་གནས་ཀྱི་ད་ཆོས་དང་ཟང་ཟིང་གི་དེ་ནི་པའི་འབྲེལ་བ་བྱེད་ཀྱི་མེད་ཅེས་ནས་མནའ་སྐྱེལ་ཐོ་བཙུགས་ཀྱི་ལས་འགུལ་ཚབས་ཆེན་པོ་དེ་འདྲའི་ཅིག་སྤེལ་བ་དེ་ད་བསམ་ཡུལ་ལས་འདས་པ་ཅིག་རེད། ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ད་དཔེ་ཐག་གཙང་མ་དང་མ་སོང་ན་ཆོས་ཚར་ན་ད་དུང་ཡང་ལས་མ་བྱེད་ལས་མ་དག་པའི་ལས་ཀ་འདི་འདྲ་བྱེད་ཀྱི་ཡོད་རེད་ད། ད་དུང་ཡང་ད་ཁོ་རང་ཚོ་གི་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ཟེར་ན་ད་ང་ཚོས་ཇུས་གཏོགས་བྱེད་ཡས་ཁོ་རང་དངོས་གནས་བྱས་ན་ལྷག་ཡོད་མ་རེད་དེ། ད་ལྟ་ཡང་དེ་ནི་དཔེ་ང་ཚོའི་གཞུང་ཡིན་ཟེར་མཁན་དེ་གའི་མི་མང་གི་པེ་ཤག་དེ་ད་ང་ཚོ་མི་མང་རྡུང་ཡས་ལ་འགྲོ་སོང་བཏང་ནས་ཁོ་ཚོ་གི་ལས་འགུལ་དེ་འདྲའི་སྤེལ་ནས་དེབ་རྩོམ། སྐད་གསེང་འདྲ་མི་འདྲ་རྩོམ། བཟོས། དེ་འདྲའི་བྱས་ཡོང་དུས་སྒང་ལ་སེམས་ད་རབ་ཏུ་ཕམ་ཡས་ཅིག་རེད་དེ། ད་ཡིན་ན་ཡང་ཁོ་ད་ཐབས་ཤེས་བྱས་ག་གེ་ཡོད་མ་རེད། ད་ང་ཚོ་ད་དེ་སྐད་རྒྱབ་བསྡད་ཡ་རེད་ཅིག་མ་གཏོགས་ཅིག་གི་ནུས་པ་ཟེར་མེད་པ་ཡིན་ཙང་ད་ཐབས་ཤེས་བྱས་མི་འདུག་བ། བྱས་ཙང་ད་དེ་ཡིན་དུས་བཙན་བྱོལ་གཞུང་དེ་གི་ད་སོ་སོ་གི་མི་མང་རྡུང་། ད་དངོས་གནས་དྲང་གནས་ཀྱི་རྒྱུ་མཚན་བྱས་པ་ཡིན་ན་ད་སོ་སོ་མི་མང་རྡུང་། ད་ལྟ་བར་དུ་ཁོང་ཚོ་རྒྱུ་ཅ་ལག་དེ་ག་དེ་ང་ཚོ་ཐུན་མོང་གི་རྒྱུ་ཅ་ལག་རེད་བ། དེ་བྱས་ཙང་དེ་ཡིན་དུས་གང་2008་ཀྱི་ལོ་ལ་དེ་ག་རང་བྱས་ཡིན་པ་དེ་ངས་ད་ལྟ་ཡིན་པའི་སེམས་ལ་དྲན་གྱི་འདུག་ང་ཚོའི་ཐོག་ལ་དམག་བརྒྱབ་བྱས་ནས་ད་ཁ་མེད་བདེ་མེད་ཅིག་བྱས་ནས་ད་དུང་ཡང་དེ་ནས་ཁྱེད་ཚོ་འཛིང་རེས་བཏང་ནས་ཨ་ནི་རྨས་སྐྱོན་འདྲ་བྱུང་སོང་ན་འགྲོ་སོང་གཞུང་ནས་བཏང་གི་ཡིན་ཟེར་ནས་ཕར་ཕྱོགས་ལ་དེ་འདྲས་ལབ་དགོས་རེད། སུ་རྡུང་ཟེར་བ་སུ་རྡུང་མཁན་དེ་ང་ཚོ་ལྷ་སྡེ་ངན་གྱི་བོད་རིགས་དེ་ཚོ་རྡུང་ཟེར་བ་རེད་ད། དེ་ཚོ་ཚུར་རྡུང་ནས་ཁ་ཤས་རྡུང་མ་ཐུབ་ཚུར་ལན་སློག་མཁན་བྱུང་ནས་རྨ་འདྲ་བཟོས་སོང་ན་སྨན་བཅོས་ང་ཚོས་བྱེད་ཀྱི་ཡིན་ཟེར་ནས་ད་དེ་འདྲ་ལྟོས་ག་ལ་དངོས་གནས་དྲང་གནས་ཀྱི་ད་དཔེ་ང་ཚོ་སེམས་ཕམ་ཡས་ཅིག་དང་ཚོད་མེད་པ་ཅིག་ད་ང་ཚོ་ལ་ཡོད། ད་ཡོད་དེ་ད་དེ་ཁོ་ག་རེ་ཟེར་དགོས་རེད། ང་ཚོ་བོད་པའི་གཏམ་དཔེ་དེ་མ་གསུངས་ན་ཡང་ད་མགོ་ཐུམ་བརྒྱབ་ནས་མིག་ཆུ་བཏང་བསྡད་ཡ་མ་གཏོགས་ཅིག་དེ་བྱས་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སྐད་རྒྱག་ས་ནི་ཅིག་ནི་ཡོད་རེད། བྱས་ཙང་དེ་འདྲས་ཅིག་རེད། དེ་རྒན་གྱི་ད་ལྟ་དེ་གི་གནས་ཚུལ་དེ་དང་འབྲེལ་བ་ཡོད་པ་བྱས་ནས་ད་གཞུང་དེ་གི་གདུང་། ད་གཞུང་དེ་གི་གདུང་པ་དེ་ད་ད་ལྟ་ཁོ་རང་ཚོ་གཅིག་བྱས་ན་དཔེ་ལས་འཁྲབ་ནས་བྱེད་ཀྱི་ཡོད་འགྲོ། གཅིག་བྱས་ན་ངས་ད་གིན་གོང་ལ་ཞུ་བ་ནང་བཞིན་རང་དབང་མེད་པ་ད་དེ་འདྲ་བྱེད་དགོས་ཀྱི་ཡོད་འགྲོ། གཅིག་བྱས་ན་ནི་ཁོ་རང་ཚོ་གི་འགྲོ་ས་ལམ་ཁ་དུ་རྐུབ་བཀྱག་སྲ་བརྟན་བཟོ་ཡ་དང་རྐུབ་བཀྱག་ཡར་འཕར་ཡ་དང་དེ་འདྲ་བརྩི་གི་ཡོད་ཀྱི་རེད། ད་དེ་བཤད་ཐུབ་ཡ་ཡོད་མ་རེད། ད་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་རང་གི་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་2008་ཕན་ཆོད་དེ་ལ་ཡང་ང་ཚོ་གི་ཕྱག་འཚལ་ས་རེད། ཕྱག་འཚལ་ས་དེ་གི་ནི་མར་བརྡུངས་པ་རེད། འོ་རེད་བ། དེ་ག་ནང་བཞིན་གྱི་ད་དཔེ་ཅིག་ག་རེ་ཡིན་ན་ཡིད་ཆེས་བློས་འགེལ་ཁོ་རང་བྱས་བསྡད་ས་དེ་གི་ད་ང་ཚོ་རིམ་པས་བྱས་ནས་མར་བརྡུངས་ནས་དེ་བྱས་ནས་ད་ཐབས་ཤུགས་མཐའ་དེ་ད་2008་བར་དུ་ཐུག་རེད། ད་ད་ཆ་རེད་དུས་གང་ལ་ང་ཚོ་ཐག་ཆོད་པོ་བྱས་ནས་སྐད་ཆ་བཤད་དགོས་དེ་ལ་སྔན་ཆད་ང་ཚོ་གི་ད་ལྟ་བར་དུ་ད་ཕལ་ཆེར་ཆོས་སྐྱོང་ལྟས་ངན་ཡོངས་སུ་རྫོགས་པ་སྐད་ཆ་ག་དུས་བཤད་པ་ཡིན་ན་ང་ཚོ་ཆོས་དད་རང་མོས་བྱུང་རོགས་བྱས་ན། ཆོས་དད་རང་མོས་རྒྱལ་བ་རིན་པོ་ཆེ་གིས་ད་ཉི་མ་དེ་རིང་ཆོས་དད་རང་མོས་ཡིན་ཟེར་ནས་གསུངས་ཚར་སོང་ན། ད་ང་ཚོ་སྐད་ཆ་མེད། ད་ང་ཚོ་ད་སྔན་མ་རྙོག་དྲ་གང་ག་སྐད་ཆ་བཤད་གི་མེད། འཇམ་པོ་ཡིན། ཨོ། སྔན་མ་གི་དེ་ནས་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་དུས་ལ་ཡ་བཤད་པ་ནང་བཞིན་གྱི་ནག་ཉེས་ངོས་ལེན་བྱས་པ་ཡིན་ན་སྲིད་བྱུས་གུ་ཡངས་ཡོད་ཟེར་བ་ནང་བཞིན་གྱི་འོ་ད་ང་ཚོ་གི་ཁྱེད་རང་ཚོ་གི་དེ་ནས་ཆོས་དད་རང་མོས་ཡིན་ཟེར་ལབ་པ་སོང་ན་ནི་ང་ཚོ་གི་ད་སྔན་ཚ་ང་ཚོ་ལ་སྡུག་པོ་ག་རེ་བཏང་པ་དེ་གང་ག་ང་ཚོ་བརྗེད་བཅུག་གི་ཡིན། ད་ང་ཚོ་གས་ལབ་གི་མེད་ཟེར་ནས་དུས་ད་ལྟ་བར་དུ་ང་ཚོ་དེ་ག་ནང་བཤད་པ་རེད། ད་དེ་འདྲ་བསམ་བློ་བཏང་ཡོང་དུས་གང་ལ། 2008་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་ཚར་བའི་མཇུག་ལ་ཡིན་ནའི་ད་ཁ་སང་ཉེ་ཆར་ནང་ད་2017་གྱི་ནང་ལོགས་ལ་ད་དུང་ཡང་ང་ཚོའི་ཐོག་ལ་ལས་མ་དག་པའི་ལས་ཀ་འདི་འདྲ་བྱས་ཡོང་གི་ཡོད་ན། ད་ང་ཚོ་ཆོས་དད་རང་མོས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ང་ཚོ་ནོར་བཞག་དགོངས་དག་ཟེར་ལབ་པ་ཡིན་ན་ཡང་ངས་དེ་ད་ང་ཚོ་ཕལ་ཆེར་འགྲིག་ཡ་ངེས་ངེས་གཞི་རྩ་དང་ དེ་མི་འདུག་བསམ་གྱི་འདུག་ད་ང་ཚོ་ས་ཆ་དང་མ་སོང་ན་སྡིངས་ཆ་དེ་སྒང་ལ་ངས་བསྡད་མི་འདུག་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་རྐང་པ་སྒང་ལ་ང་རང་ཚོ་ལངས་ཐུབ་ཡས་ཀྱི་བསམ་བློ་བཏང་ཡས་དེ་གལ་ཆེ་ཤོས་དེ་རེད་མ་གཏོགས་ཅིག་གི་རྩ་བ་ཉིད་ནས་དེ་ཡོད་མ་རེད། ད་ཁོ་ཚོ་སྡུག་གི་ས་བོན་ད་དཔེ་ཆ་བཞག་འདུག་སློབ་གྲྭ་གང་ག་ལོ་ནང་ལོ་ནང་ཆོས་ངོ་སྤྲོད་ཡིན་ཟེར་ལབ་ནས་མིང་དེ་ལ་བཏགས་ནས་ག་རེ་རེད། ཤུགས་ལྡན་བསྟེན་མཁན་དོལ་རྒྱལ་སྡུག་ཅག་ཡིན་པ་དང་དོལ་རྒྱལ་བསྟེན་མཁན་རྒྱ་མི་ཕོག་ས་ཡིན་པ་དང་དོལ་རྒྱལ་བསྟེན་མཁན་གྱི་མི་གི་མ་བྱུང་ར་དང་དོལ་རྒྱལ་བསྟེན་མཁན་གྱི་བླ་མ་དེ་ཚོ་ལམ་ལོག་པ་སློབ་གྲྭ་སྤུ་གུ་གང་ག་ལོ་ལ་དེ་འདྲ་རྐྱང་རྐྱང་ཀླད་པ་ལ་བླུགས་བསྡད་ཡོད་ན། ད་མི་རབས་ག་ཚོད་ཅིག་གི་རིང་ག་ལ་ད་དུང་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་སེམས་ཀྱི་འཁོན་འཛིན་དེ་བསྡད་བསྡད་ཀྱི་རེད། ད་སྤུ་གུ་དེ་ཚོ་གང་ག་གི་ད་སེམས་ཀྱི་འཁོན་འཛིན་དེ་བསྡད་བསྡད་ཀྱི་རེད་བ། དེ་འདི་འདྲ་ཡིན་དུས་གང་ལ་ད་ང་ཚོ་ཁྱེད་ཚོ་ད་ཆོས་དད་རང་མོས་ཡིན་ད་ཟེར་ན་ཡང་ང་ཚོ་འོང་ཐུགས་རྗེ་ད་ང་ཚོ་སྐད་ཆ་རྫོགས་པ་ཡིན་ཟེར་གི་སྐད་ཆ་དེ་ངས་རྩ་ནས་ལྷག་ཡོད་མ་རེད་བསམ་བསམ་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་གང་ལ། དེ་རེད། དེ་འདྲ་ཡིན་དུས་གང་ལ་ད་ཁ་སང་ཉེ་ཆར་དེ་འདྲའི་སྐད་ཆ་གོ་ཡས་འདུག་བ། ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ག་རེ་ཟ་རྒྱ་ནག་ལ་ཕེབས་ཡས་ཀྱི་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ནས་ཐབས་ཤེས་ཞེ་པོ་བྱས་གསང་བའི་གི་མི་བཏང་ཅིག་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་སྐད་ཆ་གོ་གི་འདུག་བ། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ངའི་བསམ་ཚུལ་ཡིན། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཕེབས་ནས་ང་རང་རང་ཡིན་ཟེར་ང་དེ་བོད་མི་མང་དང་བོད་ཀྱི་སྒྲིག་འཛུགས་དང་དེ་འདྲའི་གི་སྐད་ཆ་གང་ཡང་མེད། ང་རང་ད་ཕ་གི་རང་འགྲོ་གི་ཡིན། ད་ང་རང་རང་ཕ་གི་ག་རེ་ཡིན་ན་དུས་འཁོར་དབང་ཆེན་གནང་ག་འགྲོ་གི་ཡིན་ན་འདྲ། ཤེས་རབ་སྙིང་པོ་ལུང་གནང་ག་ཕེབས་ཀྱི་ཡིན་ན་འདྲ། ག་རེ་ཡིན་ན་ད་ང་རང་རང་འགྲོ་གི་ཡིན་ཟེར་ལབ་པ་ཡིན་ན་ནི་ང་ཚོ་ལ་ག་བཤད་ཡ་མེད། རེད་བ། དེ་མིན་པ་བྱས་ནས་ནི་ང་ཚོ་བོད་མི་གི་སྒྲིག་འཛུགས་ཀྱི་མིང་འཁྱེར་ཡ་ད་སོང་དེ་བོད་སྤྱི་པའི་གི་མིང་འཁྱེར་ཡ་དེ་ཡིན་པ་ཡིན་ན། ད་ང་ཚོ་གསལ་པོ་བྱས་ནས་བཤད་དགོས་ཡ་དེ་ལ། འོ་དུས་ད་ནས་བཟུང་པ་ཅིག་གི་ང་ཚོའི་གི་ཚབ་དེ་ཁྱེད་རང་ཚོ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་དེ་ད་སྐད་ཆ་དེ་ངས་དེ་གསལ་པོ་རེད་ཤག་བསམ་གི་འདུག་གཅིག་2008ནས་གསལ་ཐག་ཆོད་རེད། 2008ནས་གསལ་པོ་རེད་དེ་ཡིན་ན་ད་ང་ཚོ་འདུག་བྱས་ནས་སྐད་ཆ་དེ་གསལ་པོ་བྱས་ནས་གས་ཐག་ཆོད་ལབ་ཡོད་མ་རེད། མ་ལབ་པའི་སྒང་ལ་ད་ད་ལྟ་2008དེ་འདྲའི་གི་ཐག་གཅོད་བྱས་ནས་ཁ་ཁ་ཆགས་ཚར་ན་ད་ལྟ་ཡ་ད་སྲིད་སྐྱོང་གི་སྒྲིག་འཛུགས་དང་དེ་ཚོ་གིས་ང་ཚོའི་ཐོག་ལ་ལས་མ་དག་པ་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་ན། ཨོ། ད་ང་ཚོ་གི་རྒྱ་ནག་ལ་འབྲེལ་བ་ག་འདྲ་ཅིག་བྱས་པ་ཡིན་ན་ང་ཚོའི་ཚབ་ཐོན་ཐུབ་ཀྱི་མ་རེད། རྡ་རམ་ས་ལ་ནས་སྐུ་ཚབ་ག་འདྲ་ཅིག་གསང་བའི་ཐོག་ནས་བཏང་གི་ཡོད་ན་རེད། དངོས་སུ་གཞུང་འབྲེལ་བྱས་ནས་བཏང་གི་ཡོད་པ་ཡིན་ན་ཡང་རེད། འོ་ད་ག་འདྲ་ཅིག་གི་བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་ཤུགས་ལྡན་བསྟེན་མཁན་གྱི་བོད་ནང་གི་གཞིས་བྱེས་ཀྱི་དེ་གཞིས་ལུས་ཀྱི་དེ་ནས་བོད་མི་ས་ཡ་2ཙམ་ཡས་མས་ཅིག་དང་ཕྱི་ལོགས་ལ་ཡོད་བསྡད་མཁན་གྱི་མང་ཉུང་གང་ཡང་ཡོད་དེ་བོད་རིགས་དེ་གའི་ཚབ་དེ་དུས་ནམ་ཡང་མཚོན་ཐུབ་ཡ་མི་འདུག་དེ་མེད་པ་ཡིན་ཙང་ད་ང་རང་ཚོ་བསམ་བློ་ང་རང་ཚོ་བཏང་དགོས་ཡ་རེད། ང་རང་ཚོ་རྐང་པའི་སྒང་ལ་ང་རང་ཚོ་ལངས་དགོས་ཡ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གི་དེ་ང་ཚོ་ཇུས་གཏོགས་བྱེད་ཆོག་གི་ཡ་མ་རེད། རྒྱ་ནག་གཞུང་གི་ཀྲུང་དབྱང་ཐོང་ཁྲང་པུའུ་ཡིན་ན་རེད། ད་ཀྲུང་དབྱང་གི་སུ་ད་མཐོ་རིམ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ཁྱེད་རང་ཚོ་གིས་དགོངས་པ་བཞེས་རོགས་གནང་། ང་ཚོ་ཤུགས་ལྡན་པའི་ཐག་གཅོད་བྱེད་མཁན་དེ་ང་ཚོ་ལ་ཆོས་ཟང་ཟིང་གི་འབྲེལ་བ་མེད་མཁན་ང་ཚོ་ཁ་གཏད་ཅིག་གིས་ཨ་ནི་ང་ཚོ་གི་ཚབ་བྱས་ནས་ཐག་གཅོད་བྱས་ཏེ་ངོས་ལེན་བྱས་པ་ཡིན་ན་དེ་ནོར་འཁྲུལ་རེད། དེ་མ་འོངས་པ་ལ་རྙོག་དྲ་ཡོང་ཡག་གི་གཞི་རེད། དེ་ཡིན་དུས་གང་ལ་ང་ཚོ་ཐག་གཅོད་དེ་ང་ཚོ་བྱེད་དགོས་པ་ཡིན་ཙང་དེ་འདྲའི་གི་རྡ་རམ་ས་ལ་དང་ད་བོད་མི་མང་གི་ཡིན་ཟེར་ནས་མིང་ཐོ་བྱས་ནས་དེ་འདྲའི་གི་འབྲེལ་བ་བྱེད་ཀྱི་ཡོད་ན་ང་ཚོའི་ཚབ་ཡོང་གི་མེད་པ་ཡིན་ཙང་ང་རང་ཚོ་གི་འབྲེལ་བ་དེ་ང་རང་ཚོ་གི་དམིགས་བསལ་གྱི་ད་ལོགས་སུ་བྱེད་དགོས་ཡ་དེ་ངས་དེ་གསལ་པོ་རེད་བསམ་བསམ་བྱས་ནས་གཅིག་དྲན་ཡོང་གི་འདུག་དེ་ཡིན་དུས་གང་ལ་དེ་བོད་རྒྱ་ཆེ་མི་མང་གི་ཡིན་ན་ཡང་འོ་ཚང་མ་གི་དགོངས་པ་བཞེས་བཞེས་ཀྱི་རེད་ལ། ཏན་ཏན་དགོངས་པ་བཞེས་ཡག་གི་གཞི་རྩ་ཡོད། རྒྱུ་མཚན་ཡོད། ང་ཚོ་ད་2008ནས་ལས་མ་དག་དེ་འདྲ་བྱས་ཡོད་རེད་བ། ད་ད་ལྟ་ཡང་ད་དེ་འདྲ་བྱས་ཚར་དུས་གང་ལ་ཡང་ད་ད་དུང་ཡང་དེ་འདྲའི་ང་ཚོ་ལ་དཔེ་བསྙད་བརྐོ་གི་ཡོད་པ་ཡིན་ན། དེ་ཡིན་དུས་གང་ལ་ད་ང་ཚོ་ཡང་ཁྱི་རྒན་རྩེ་གུག་ལ་བཀར་ན་ཨ་ནི་ཁ་ལོ་མི་རྒྱབ་ཀ་མེད། ད་ཁྱི་རྒན་རྩེ་གུག་ལ་བཀར་ཡོང་དུས་དཔེ་བཀག་ཆེ་ན་ད་ཚུར་མཆེ་བ་སྟོན་ཡ་ཅིག་ལུགས་སྲོལ་རེད་བ། ད་དེ་ཡིན་དུས་གང་ལ་ད་ང་ཚོ་སྐད་ཆ་དེ་ཚོ་གང་ག་མ་བཤད་ཀ་མེད་ཐུག་གི་འདུག་ད་ངས་ད་ལྟ་འདི་ད་དེ་ཆབ་སྲིད་དང་འབྲེལ་བའི་སྐོར་གྱི་གནས་ཚུལ་ཅིག་རེད། བྱས་ཙང་རྒྱ་ནག་གཞུང་ལ་གང་ལྟར་ཁོང་ཚོའི་ཕྱོགས་ནས་འབྲེལ་བ་ག་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་ཤུགས་ལྡན་བསྟེན་མཁན་གྱི་མི་ས་ཡ་2ཡས་མས་ཅིག་གི་ཚབ་དེ་རྩ་ནས་མཚོན་ཐུབ་ཀྱི་མ་རེད། ད་དེ་གསལ་པོ་ཞུ་ཡ་གཅིག་བྱ། ད་ད་ལྟ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ནི་སྲིད་བློན་བློ་བཟང་སེང་གེ་དང་དེ་ནི་ཤར་གླིང་ཟླ་སྒྲོན་ལགས་རྣམ་པ་གཉིས་ཀྱིས་ད་ལྟ་འདི་གི་དྲིལ་བསྒྲགས་འདི་གའི་དེ་གང་ག་ཕྱི་རྒྱལ་གྱི་མི་ལ་བྱེད་ཀྱི་ཡོད་པ་ཡིན་ན། དེ་ཕྱི་རྒྱལ་གྱི་མི་ལ་ང་ཚོ་གི་ཡག་དང་ངན་གྱི་དྲིལ་བསྒྲགས་བྱེད་ཡག་གི་ཐོབ་ཐང་དེ་ཁྱེད་རང་ཚོ་ལ་ཡོད་མ་རེད། མེད་པ་དེ་ད་2008ནས་གསལ་པོ་ཆགས་ཚར་བ་རེད། གཅིག་དེ་འདྲ་རེད། བྱས་འདི་ཡིན་དུས་གང་ལ་འདི་གསལ་པོ་བྱས་ནས་དངོས་གནས་དྲང་གནས་མཁྱེན་དགོས་ཡ་དེ་འདྲ་རེད། དེ་འདྲ་ཡིན་ཙང་ཕྱི་རྒྱལ་གྱི་དེ་ནས་པའི་རེད་བ། དེ་ཡུ་རོབ་ཁག་ལ་ཡིན་ན་རེད། ཨ་རི་ཁག་ལ་ཡིན་ན་རེད། གཞུང་ཚབ་ཁག་ལ་ཡིན་ན་རེད། ཕྱི་རྒྱལ་གྱི་མི་མང་གི་ནང་ལ་ཡིན་ན་རེད། འོ་འདི་ལ་ཡ་ཨ་ནི་ ཤུགས་ལྡན་བསྟེན་མཁན་གྱི་བོད་པ་འདི་ག་དེ་ཡག་དང་ངན་གྱི་ཇུས་གཏོགས་བྱེད་ཡག་གི་ཐོབ་ཐང་དེ་ཁྱེད་རང་ཚོ་ཡོད་མ་རེད། དེ་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་རིམ་པས་ཀྱི་འབྲེལ་བ་ཞུ་གི་རེད་ལ། ཤུགས་ལྡན་བསྟེན་མཁན་གྱི་དེ་ནི་འཛམ་བུ་གླིང་ལ་ག་ས་ག་ལ་ཡོད་མཁན་གྱི་མི་ཚོ་གི་ལས་ཀ་ཡི་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ངའི་བསམ་པ་ལ། བྱེད་དགོས་ཀྱི་རེད། བྱེད་ཀྱི་རེད། དེ་བྱས་ཡོང་དུས་གང་ལ་ངེས་པར་དུ་ཡང་ད་ང་ཚོ་ཁ་ཁ་ཡིན་པ་དང་ཁ་གཏད་ཡིན་པ་དེ་ཧ་གོ་བའི་ཐོག་ནས། འོ་དེ་འདྲས་ཧ་གོ་བའི་ཐོག་ནས་ཨ་ནི་ཁོ་ཚོའི་སྐད་ཆ་དེ་ལ་ཡང་ཨ་ནི་ཡིད་ཆེས་མ་གནང་རོགས་བྱེད། ང་ཚོའི་སྐད་ཆ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ཞུ་ཡ་ཡོད་མ་རེད་དེ། ཁོ་ཚོའི་སྐད་ཆ་ལ་ཡིད་ཆེས་མ་རོགས་བྱེད། ང་ཚོའི་གི་གནས་ཚུལ་དེ་ང་ཚོ་རང་ལ་དྲི་རོགས་བྱེད། ང་ཚོ་རང་གི་དེ་ནས་ལན་རྒྱབ་གི་ཡིན་ཟེར་ནས། དེ་རྒྱལ་སྤྱི་གི་སྡིངས་ཆའི་སྒང་ལ་ཡིན་ནའི་ང་ཚོ་ད་ག་རང་ཞུ་ཡ་ཡིན། བྱས་ཙང་དེ་ད་ལྟ་རྒན་གྱིས་གསུང་ཡ་གི་དེ་གི་ཐོག་ལ་ཡ་ད་ངས་འབྲེལ་ཡོད་ཀྱི་ཆ་ནས་ཞུ་དགོས་ཡ་གི་ཆབ་སྲིད་ཀྱི་གནས་ཚུལ་ཁག་གཉིས་དེ་དེ་འདྲས་ཅིག་ཆགས་ཡོང་འདུག་འོ་ད་དེ་འདྲས་ཡིན་དུས་གང་ལ་ད་ངས་གི་ད་ལྟ་ཞུ་དགོས་ཡ་གི་ད་དོན་ཚན་གཙོ་བོ་འདྲ་བོ་དེ་དེ་ག་རང་ཡིན། ཨ་ནི་ད་དེ་ད་ང་རང་གི་དྲན་ཚོད་འདྲ་བོ་དེ་ད་དེ་རོབ་རོབ་ཅིག་ཞུས་ཤེ་ན་དེ་འདྲས་ཡིན། ཨ་ནི་དེའི་སྒང་ལ་ཅིག་ཡང་ངས་མ་དྲན་པ་འདྲ་དང་ཁ་གསབ་རྒྱབ་དགོས་ཡ་འདྲ་བོ་ད་དེ་འདྲས་ཡོད་ན། ཨ་ནི་རྒན་རྣམ་པ་ཚོ་རེད། ཁྱེད་ནི་ང་ཚོ་གང་ག་དེ་ལས་བྱེད་རྣམ་པ་ཚོ་གང་ག་ཕེབས་ཤག་ཨ་ནི་ཡང་དེ་ཏོག་ཙམ་གསུང་རོགས་གནང་། དེའི་ཐོག་ལ་ག་རེ་ཡིན་ན་ཁ་གསལ་པོ་བཟོ་རོགས་གནང་། འོ་ད་གང་ལྟར་ང་ཚོ་ཤུགས་ལྡན་བསྟེན་མཁན་དེ་ག་དེ་ད་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོ་ལ་མགོ་ནས་མཐའ་བར་དུ་མགོ་བླ་མ་ནས་གསུམ་པ་གཅིག་གི་བར་མ་གི་མི་མང་དཀྱུས་མ་གི་བར་དུ་ཉེས་པ་ག་གེ་མེད། ད་སོ་སོ་ལྷ་དེ་སོ་སོ་བསྟེན། སོ་སོ་ཆོས་དེ་སོ་སོ་བྱེད་བཅུག་རོགས་གྱིས་ཟེར་ས་གི་ས་ཆ་དེའི་སྒང་ལ་ད་མར་བརྡུངས་ནས་ད་ད་ལྟ་བར་དུ་དེ་འདྲ་བྱས་བསྡད་པ་མ་གཏོགས་ཅིག་གཞན་པ་ང་ཚོ་གི་ཉེས་པ་ག་གེ་ཅིག་བསགས་ཡོད་བསམ་བསམ་དངོས་གནས་དྲང་གནས་རྩ་བ་ཉིད་ནས་མི་འདུག་བྱས་དེ་འདྲ་ཡིན་དུས་གང་ལ། ད་དུང་ཡིན་ན་ཡང་ཤུགས་ལྡན་བསྟེན་མཁན་དེ་ཁ་བཙུམ་མགོ་སྒུར་ནས་དུས་ནམ་ཡང་བསྡད་ཀྱི་མ་རེད། ཁོ་བདེན་པ་ཡོད་གཅིག་ནི་བདེན་པ་ཡོད་རེད། འོ་གཉིས་ནས་ཐུབ་ཚོད་བཏང་ནས་ཕར་དབང་ཡོད་བཏང་ནས་དེ་བྱས་བཞག་པ་ཡིན་དུས་གང་ལ། ད་ག་ཚོད་མགོ་སྒུར་ནས་རྩ་བ་ཉིད་ནས་ངས་བསྡད་ཀྱི་མ་རེད། ངས་སྔས་མ་ཡང་དེ་ག་རང་ཞུ། ང་དེ་སེམས་ལ་ཡིད་ཆེས་ཡོད། ཤུགས་ལྡན་བསྟེན་མཁན་དེ་ལ་མ་འདྲ་གི་སྤོབས་པ་ཅིག་ཡོད་རེད། ཕྱོགས་གཅིག་ནས་ཁོ་སོ་སོ་བདེན་པ་ཡོད་ཙང་སྤོབས་པ་ཡོད་རེད་ལ། ཕྱོགས་གཅིག་ནས་དུས་ད་ལྟ་བར་དུ་བོད་མི་རིགས་ཀྱི་ཐོག་ལ་འགན་ཆེ་ཤོས་དེ་ང་ཚོ་ཤུགས་ལྡན་བསྟེན་མཁན་ཚོ་གིས་འཁྱེར་ཡོད་པ་ཡིན་ཙང་དེ་གི་རང་བཞིན་གྱི་སྤོབས་པ་ཡོད་རེད་ལ། འོ་རང་བཞིན་གྱི་ཁོ་རྒྱུད་པ་དེ་མ་སོང་ན་ད་དེ་ཡོད་རེད། བྱས་ཙང་ལུང་པ་ཁ་ཤས་ནང་ལ་བཤད་ཡས་འདུག་བ། ང་ཚོ་ལ་དཔའ་བོ་གི་རྒྱུད་པ་ཡོད། དེ་ནང་བཞིན་གྱི་ང་ཚོ་ལ་འགན་ཁུར་ཤུགས་ཆེན་པོ་ཆོས་དང་སྲིད་གང་ཅིའི་ཆ་ནས་བྱས་པ། ད་ཕར་ཉུང་ཙམ་ནས་བཤད་པ་ཡིན་ན་དགའ་ལྡན་ཕོ་བྲང་འགོ་བཙུགས་པ་ནས་བཟུང་པ་ཅིག་གིས་ད་ཤུགས་ལྡན་བསྟེན་མཁན་དེ་ག་ཆོས་སྲིད་གཉིས་ཀྱི་ཐོག་ལ་འགན་འཁྱེར་ནས་སྐྱོང་བཞག་པ་ཅིག་དང་བཟོ་ལྟ་བཟོས་བཞག་པ་ཅིག་དང་དེ་བྱས་བཞག་པ་ཅིག་བྱས་ཙང་ད་དྲིན་ཆེན་ལག་པ་རྡོ་ཡིས་བརྡུངས་ནས་ད་96་2008་ནས་བཟུང་པ་ཅིག་གིས་ད་དེ་འགན་འཁུར་བྱེད་མཁན་ཞབས་ཕྱི་ཞུ་མཁན་རང་སྲོག་བློས་བཏང་བྱེད་མཁན་མི་རྒྱུ་ཟོག་གསུམ་གྱི་ཕ་གིའི་ཞབས་ཕྱི་ཞུ་མཁན་དེ་ག་དེ་ད་མཐའ་ལ་ཕུད་ཡོང་པ་རེད། མཐའ་ལ་ཕུད་ན་ཡང་ག་གེ་ཡོད་མ་རེད། ཁོ་དཔའ་བོ་གི་རྒྱུད་པ་དེ་དཔའ་བོ་གི་རྒྱུད་པ་རང་རེད། བྱས་ཙང་འདི་ཡིན་དུས་གང་ལ་སྤོབས་པ་དེ་གཞན་དང་མ་འདྲ་ཏན་ཏན་ཡོད་རེད། ཤུགས་ལྡན་བསྟེན་མཁན་གྱི་མི་མང་དེ་ལ་ཁ་ནས་བཤད་ན་ཡང་སྤོབས་པ་ཡོད་རེད། ལག་གིས་བྲིས་ན་ཡང་སྤོབས་པ་ཡོད་རེད། འོ་རྣམ་འགྱུར་ཞིག་བསྟན་ན་ཡང་སྤོབས་པ་ཡོད་རེད། འོ་དེ་འདྲ་འདྲ་སུའི་ནང་ནས་མ་འདྲ་ཅིག་ཏན་ཏན་ཡོད་རེད། ད་དེ་ངས་ཡོད། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཨ་ནི་ད་ཚང་མས་ཀྱི་ཚང་མ་ལོ་ལ་ཡང་ངས་ལག་པ་ཐལ་མོ་སྦྱར་ནས་ངས་ད་གིན་གོང་ལ་ཞུས་པ་དེ་ག་དེ། ངས་ལབ་པ་དེ་ད་ག་རང་ཡིན་ཟེར་ནས་ཞུ་གི་མེད། ནང་ཕྱི་ནང་སུ་ཡིན་ན་བརྟག་དཔྱད་གནང་རོགས་གྱིས། དེའི་ཐོག་ལ་རྒྱུ་མཚན་འདུག་མི་འདུག་གཟིགས་རོགས་གྱིས། གལ་ཆེ་ཤོས་དེ་ངས་སྤྱི་ཡོངས་ཀྱི་གནས་ཚུལ་དེ་གལ་ཆེ་བ་དེ་ཞུ་གི་ཡོད། ང་རེད། བོད་ལ་ཡ་དེ་ནི་དགེ་ལུགས་པ་བདག་པོ་རྒྱག་དགོས་ཡ་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཅིག་བྱས་ནས་ངས་ཞུ་གི་ཡོད། རྒྱ་ནག་གཞུང་གི་ཡིན་ན་ཡང་ང་ཚོའི་ཚབ་དེ་རྡ་རམ་ས་ལ་གིས་འཇོན་གྱི་མེད་པ་དང་རྡ་རམ་ས་ལ་གིས་བྱེད་ཆོག་གི་མེད་པ་དེ་ཤེས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་ཞུ་གི་ཡོད། ཕྱི་རྒྱལ་གྱི་མི་དང་གཞུང་དང་སུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོའི་གནས་ཚུལ་འཁྱོག་བཤད་བྱེད་མཁན་དེ་ཁོ་ཚོ་གི་དེ་ལ་ཆ་མ་བཞག་རོགས་གྱིས། ང་ཚོའི་གནས་ཚུལ་དེ་ང་ཚོ་ལ་དྲི་རོགས་གྱིས་ཟེར་ནས་ཞུ་དགོས་དེ་ངས་དཔེ་མི་སྲིད་གལ་ཆེན་པོ་རེད་བསམ། འོ་ད་ད་ལྟ་རྒན་གྱིས་བཀའ་འདྲི་གནང་བ་དེ་འབྲེལ་ཡོད་ཀྱི་ཆ་ནས་བྱས་ནས་ཞུ་གི་ཡོད། བྱས་འདི་འདྲ་ཡིན་དུས་གང་ལ་ངས་སྔ་ཕྱི་བར་གསུམ་གང་ཞུས་པ་དེ་གས་དེ་གང་ག་ལོ་བདེན་པ་བདེན་བཞག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སོ་སོའི་ལས་འབྲས་དཔང་ལ་བཙུགས་ནས་དངོས་གནས་དྲང་གནས་ཀྱི་དེ་ཞུས་པ་ཡིན། བྱས་ཙང་འདི་འདྲ་ཡིན་དུས་གང་ལ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྙིང་ཁོང་རུས་པའི་གཏིང་ནས་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་རེས་ང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚོ་གི་གོ་སྒྲིག་བྱས་པའི་ཐོག་ནས་ད་རེས་ང་ཚོ་འདི་མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་ཆེད་དུ་འདུག་སེ་གདན་འདྲེན་ཞུས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་རྒན་གྱིས་དེའི་གོང་ལ་དེ་སྐད་དེ་ད་གསལ་ཞིང་རྒྱས་པོ་ཨ་ནི་དེ་འདྲ་གསུངས་སོང་། དེ་ལ་ཡ་ང་ཚོ་ཚང་མས་གི་ད་རྒྱུན་ལས་རྣམ་པ་ཚང་མ་གང་ག་འདི་འདྲ་ཞུ་འདུག་ཨ་ནི་ད་རེས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་དང་། ད་དེ་ནས་གཉིས་པ་དེ་ལ་ཨ་ནི་ད་རྒན་གྱིས་ང་རང་ཚོ་ད་ལྟ་དགེ་བཤེས་བྱང་ཆུབ་རྒྱལ་མཚན་ལགས་ཀྱིས་ད་ལྟ་ངས་འདི་ཞུ་སྙིང་བྲོ་སོང་བ་རྒན་ལགས། ད་ཉིན་ཞག་རང་ཨ་ནི་ག་རེ་ཟེར་དགོས་རེད། ད་འདི་ང་ཚོ་ སྤྱིར་བཏང་ཨ་ནི་ཕྱི་ལོ་2008ཀྱི་ལོ་ལ་ད་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་དེ་ད་ང་ཚོ་དེ་འདྲ་ལ་སྡེ་ཚན་གཉིས་འདྲ་བ་ཅིག་ཡོད་རེད་བ་ལ། ད་ཆོས་ཀྱི་འབྲེལ་བ་བཅད་བྱས། ཆོས་ཀྱི་འབྲེལ་བ་བཅད་བྱས། ཟང་ཟིང་གི་འབྲེལ་བ་བཅད་བྱས་གཉིས་དེ་རེད་བ་ལ། ད་ཆོས་ཀྱི་འབྲེལ་བ། ཟང་ཟིང་གི་འབྲེལ་བ་བཅད་དེ་ད་ཁོ་རང་ཚོ་ད་ལྟ་ཟངས་མདོག་ལ་སོགས་པ་ཁོ་རང་ཚོ་འགྲེལ་བཤད་མང་པོ་རྒྱག་ས་རེད། ད་ཟ་ཁང་ཚོང་ཁང་མཉམ་དུ་ཅིག་ཚོང་མཉམ་དུ་རྒྱག་ཉན་གི་མ་རེད། ཁ་ལག་མཉམ་དུ་ཟ་ཉན་གི་མ་རེད་ཟེར་ནས་ད་ཁོ་རང་ཚོ་འགྲེལ་བཤད་རྒྱག་གི་རྒྱག་པ་རྒྱག་ཚར་བ་རེད་བ། ད་ཟང་ཟིང་ཟེར་ཡ་དེ་དེ་འདུག་རྒྱུ་རེད་བ། ད་ཆོས་ཟེར་ཡ་དེ་ཨ་ནི་ད་མཚམས་དེ་རེད་བ། ད་ཆོས་དང་ཟང་ཟིང་གཉིས་ཀྱི་ཐོག་ལ་མ་འདུས་པའི་ད་ཅིག་གང་ཡང་ཡོད་མ་རེད་བ། ད་དེ་གཉིས་ལ་འདུས་འགྲོ་རེད་བ། ད་དེ་ཡིན་ཙང་ད་དེའི་ཐོག་ལ་ཨ་ནི་ངེད་ཀྱི་ཨ་ནི་ཆོས་ཀྱི་འབྲེལ་བ་བཅད་ཟེར་ཡ་དེ་ག་འདྲ་ཟེར་རེད་ཟེར་བ། དེ་ནས་དེ་ག་ནང་བཞིན་གྱི་དྲི་བ་གཅིག་དེ་དེ་ཡིན། ད་ཆོས་དང་འབྲེལ་བ་བཅད་སྟངས་ཤིག་ཡོད་རེད་བ། ད་རེད་རེད། གཉིས་པ་དེ་ལ་ད་འདི་ཞུ་དགོས་བསམ་སོང་། ད་སྔ་ཆད་ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་རྡོ་རྗེ་ཤུགས་ལྡན་དེ་བཀག་དགོས་པའི་གི་རྒྱུ་མཚན་དེ་བསྟེན་མཁན་གྱི་བླ་མ་དེ་ཚོ་དང་དེ་བསྟེན་མཁན་གྱི་མི་མང་དེ་ཚོ་ད་འཇིག་རྟེན་འདི་ནང་ལ་མི་ཙམ་ཡང་མ་ལྷག་གི་ད་ཁོ་རང་གི་རྒྱུ་མཚན་ཆེན་པོ་དེ་རེད། ད་ཁ་ཤས་ཅིག་བཤད་པ་རེད་བ། ད་རྒྱུ་མཚན་ད་དེ་གའི་རྒྱུ་མཚན། ད་དཔེ་སྐད་གསང་མཐོན་པོ་གི་ཐོག་ལ་རྒྱུ་མཚན་ཆེན་པོ་ཟེར་ནས་དེ་འདྲ་བཤད་པ་རེད་བ། ད་དེ་གའི་གི་རྒྱུ་མཚན་གྱི་ནང་ལོགས་ལ་བཤད་རྒྱུ་ནང་ལོགས་ལ་ཨ་ནི་བོད་རང་བཙན་ལ་གནོད་གི་འདུག་ཟེར་དེ་མ་བདེན་ཆགས་ཚར་རེད་དེ། བོད་རྒྱ་ཆེའི་མང་ཚོགས་ཀྱིས་མཐོང་བ་ཙམ་མ་ཟད་འཛམ་གླིང་མི་མང་གིས་མཐོང་ཚར་རེད་བ་ཡ། ཁོ་རང་གི་འགྲེལ་བཤད་མི་རིགས་དཀར་ནག་སུ་འདྲ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་ན་འདྲ་ཁ་ཤས་རྒྱག་ཟིན་པ་རེད། ཨ་ནི་བོད་རང་བཙན་ལ་གནོད་གི་འདུག་ཟེར་དེ་རྫུན་མ་དོན་ཚར་རེད། དེ་ག་ནང་བཞིན་གྱི་གཞུང་དགའ་ལྡན་ཕོ་བྲང་ལ་གནོད་གི་འདུག་དེ་ནས་ཤུགས་ལྡན་དང་ཤུགས་ལྡན་བསྟེན་མཁན་ཚོ་གི་མདུང་རྩེ་དགའ་ལྡན་ཕོ་བྲང་ལ་གཏད་གི་རེད་ཟེར་གྱི་སྐད་ཆ་དེ་མ་བདེན་དོན་ཚར་རེད། ཁོ་རང་རང་གི་དཔེ་ག་ཟེར་དགོས་རེད། རྡོ་སོལ་ད་དགའ་ལྡན་ཕོ་བྲང་དེ་རྡོ་སོལ་ཁོ་རང་རང་རྒྱག་ཚར་བ་རེད། དེ་ནས་ད་ངེད་ཀྱི་སྐུ་ཞབས་ལ་གནོད་འདུག་ཟེར་དེའོ་རྒྱུ་མཚན་དེའོ་རྫུན་མ་དོན་ཚར་བ་རེད། ད་དེ་གས་དེ་ཡོངས་སུ་རྫོགས་པ་རྫུན་མ་དོན་ཚར་བ་རེད། དེ་ནས་ད་ག་རེ་བཤད་དགོས་རེད་ཟེར་ལབ་ན་ཨ་ནི་ཁོ་རང་གི་ད་རྗེས་འབྲང་ཟེར་ནས་འདྲ་འདུག་ད་རྒྱུག་ཁྱི་ཟེར་ནས་འདྲ་འདུག་དེ་གས་ལ་ཡ་ཨ་ནི་སྐད་ཆ་བཤད་བྱེད་ཡ་ཅིག་ཡོད་རེད་བ། དེ་ཚོ་ལ་བལྟ་བ་ཡིན་ན་འདྲ་འདུག་ད་ཉེ་ཆར་ཡ་ཁ་ཤས་བཤད་སོང་བ། ད་ཨ་ནི་བས་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད་འདི། ཤུགས་ལྡན་བཀག་དགོས་ཡ་གི་ད་རྒྱུ་མཚན་ཅིག་བཤད་གི་འདུག་དེ་སོང་ཡ་ཁ་ཤས་ཅིག་འོ་དེ་གས་དེ་བྱས་ཨ་ནི་ཁོ་རང་རང་གི་ད་ལྟ་གསུང་ཡ་དེ་འདི་གསུངས་སོང་བ། ད་ཆོས་ལུགས་མཐུན་སྒྲིལ། ད་ཆོས་ལུགས་མཐུན་སྒྲིལ་སྐོར་ད་ཁ་སང་རང་གསུངས་སོང་བ། ཨ་ནི་བས་ཤུགས་ལྡན་བསྟེན་མཁན་ཡིན་ན་ཨ་ནི་རྙིང་མའི་གི་དཔེ་ཆ་ཙམ་ཅིག་ཨ་ནི་ནང་ལ་བཞག་ཆོག་གི་མ་རེད་ཟེར་སྐད་ཆ་འདུག་འོ་དེ་གི་ཐོག་ལ་རྒྱུ་མཚན་གཉིས་ཀྱི་ཐོག་ལ་ཨ་ནི་ངེད་ཀྱི་ད་ལམ་སྟོན་བཀའ་སློབ་འོ་དོ་སུ་གསུང་རོགས་ཞུ་ཟེར་ནས་དེ་ཞུ་ཡ་ཡིན། ད་བྱས་ཙང་ད་ལྟ་ཁྱེད་རང་གིས་དྲི་བ་གནང་བ་གཞིར་བཟུང་རེད། ད་ཆོས་དང་ཟང་ཟིང་གི་ཨ་ནི་ལྷན་ཅིག་ཏུ་འབྲེལ་བ་ཨ་ནི་བྱེད་ཆོག་གི་མ་རེད་ཅེས་ད་2008ནས་བྱས་ནས་དེ་འདྲའི་ལས་འགུལ་འདི་སྤེལ་བ་རེད་བ། དེའི་ཐོག་ལ་ཡ་ད་གང་ལྟར་རྩ་བའི་འདྲ་པོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ད་ཤུགས་ལྡན་བསྟེན་གསོལ་བཀག་སྡོམ་བྱེད་དགོས་པའི་ད་རྒྱུ་མཚན་འདྲ་པོ་དེ་ད་ཕྱི་ཟླ་96ནས་ཕྱིན་ད་ལྟ་བར་དུ་འདུག་ལྟ་བ་ཡིན་ན་ད་འགྱུར་བ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དང་པོ་ཐོག་མར་96གི་ལོ་དུ་བ་ནས་སྐབས་དེ་དུས་ཨ་ནི་རྒྱུ་མཚན་དོན་དུ་བཤད་པ་ཡིན་ན་དེ་དུས་ག་རེ་བཤད་དགོས་ར་ཟེར་ན་ད་སྤྱིར་བཏང་ད་མང་ཆེ་གི་ད་ཚང་མས་ཉན་བསྡད་ཡོད་རེད། སྐབས་དེ་དུས་ཡིན་ན་ད་ཤུགས་ལྡན་བསྟེན་ན་རྒྱལ་བའི་སྐུ་ཕྱྭ་ལ་གནོད་ཀྱི་འདུག་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ཤུགས་ལྡན་དེ་བསྟེན་པ་ཡིན་ན་ཨ་ནི་དེ་རྦད་དེ་རྒྱ་མི་གི་ཨ་ནི་ལ་ཡ་ཕྱོགས་གཉེར་གྱི་ལྷ་ཅིག་རེད་ཤག་སེམས་ད་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་མར་དྲངས་གནང་བ་རེད་བ། དེ་འདྲ་ཞིག་དྲངས་ནས་རྙོག་དྲ་དེ་བསླངས་པ་རེད་ཁོ་ཐོག་མ། ད་དེ་གི་དེ་ནས་མར་མར་མར་བྱས་ནས་མར་མར་སླེབས་ཡོང་དུས་ད་ཡང་དེ་ག་དེ་ཕར་ཅིག་རྒྱུ་མཚན་དེ་ག་ཕར་ཅིག་ཡལ་བྱས། ཡང་དེ་ནས་མར་དེ་ཡང་ཆོས་ལུགས་ཅིག་རིས་མེད་བྱེད་ཡ་ལ་ཨ་ནི་འགོག་རྐྱེན་བཟོ་གི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་ནང་པའི་གཅིག་གི་བསྟན་པའི་འགྲོ་སྟངས་ལ་གནོད་ཀྱི་འདུག་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་རྒྱུ་མཚན་རབ་དང་རིམ་པ་མང་པོ་ཞིག་མར་འདུག་ཟེར་ཅིག་བཀོད་ཡོང་གི་ཡོད་རེད། ད་དེ་ག་དེ་ཡང་ཕར་དུས་ཚོད་ཅིག་ཡོལ་ཚར། ད་དུས་སང་ཉེ་ཆར་རང་ག་རེ་བཤད་འདུག་ཟེར་ན་ད་ཨ་ནི་ད་ང་འདི་འདྲས་ལབ་སྲོལ་ཡོད་རེད། འདི་ཤུགས་ལྡན་བསྟེན་གསོལ་བྱེད་མཁན་མི་གཅིག་གི་ནང་ལ་ཡ་ཨ་ནི་ཅིག་ད་ཆོས་ལུགས་གཞན་དག་གི་ཅིག་དཔེ་ཆ་དང་དེ་འདྲས་ཉར་བ་ཡིན་ན་ཤུགས་ལྡན་གྱི་གནོད་པ་ཡོང་གི་རེད་ད་ཟེར་དེ་འདྲས་ཟེར་ནས་ལབ་བཤད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ཤུགས་ལྡན་དེ་བསྟེན་གསོལ་བྱས་པ་ཡིན་ན་ཨ་ནི་ཆོས་ལུགས་ནང་ཁུལ་ལ་ཡ་མཐུན་སྒྲིལ་ཡོང་ཡ་ལ་ཡ་དེ་ནི་དེ་གའི་ག་སོགས་ར་དེ་བྱེད་ཀྱི་འདུག་ འགོག་རྐྱེན་བཟོ་གི་འདུག་ག་དེ་ལས་ང་ཚོ་བས་ཨ་ནི་དེ་ཚང་མ་དེ་འདྲས་མེད་པ་བྱས་ནས་ཚང་མ་ཨ་ནི་དེ་བྱས་ན་ཡག་པོ་འདུག་ག་ཟེར་ད་ཉེ་ཆར་རང་དེ་འདྲ་བཤད་ཀྱི་འདུག་ག་དེ་འདྲས་ཡིན་དུས་ད་འདི་ཚོ་གང་ག་རྒྱུ་མཚན་ཁོ་ཡང་དག་པ་ཅིག་མེད་པར་ཆགས་ཀྱི་ཡོད་རེད། རྒྱུ་མཚན་ཡང་དག་པ་བྱས་ན་ཁོ་རྩ་བའི་རྒྱུ་མཚན་ད་ག་རང་གི་མ་མཐའ་སྐྱེལ་ནས་ད་ལྟ་བར་དུ་སླེབས་དགོས་ཀྱི་ཡོད་རེད་བ། ཁོ་རྒྱུ་མཚན་བརྗེ་པོ་རྒྱག་དགོས་ཀྱི་ཡོད་དུས་ཁོ་ཁུངས་འཁྱོལ་གྱི་མེད་པ་ཅིག་དང་ཡང་དག་པ་མེད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཁྱེད་རང་གི་དྲི་བ་བཏང་ཡ་དེ་ད་ག་རང་རེད། འགལ་བ་ཁོ་རང་ཚོ་ལ་འགལ་འདུ་ཆེན་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཀྱི་མེད་ཟེར་ནས་ཟེར་ཡི་འགལ་བ་གཅིག་དང་། ཕྱོགས་གཅིག་ནས་དབང་ལུང་མན་ངག་གནང་ཡ་ཚང་མ་དེ་བརྒྱུད་པ་དེ་ད་ཆོས་སྐྱོང་བསྟེན་གསོལ་བྱེད་མཁན་ནས་མ་བྱུང་བསྡད་པ་རྐྱང་རྐྱང་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་དུས་འཁོར་དབང་ཆེན་འདྲ་པོ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་གནང་ཡ་ཡོད་ན་མེད་ན་དུས་འཁོར་དབང་ཆེན་རེད། དུས་འཁོར་དབང་ཆེན་ད་ད་ལོ་ཐེངས་34་པ་དེ་ཆགས་ཀྱི་ཡོད་ཆགས་ཀྱི་འདུག་བ། དེའི་གི་བརྒྱུད་པ་ལ་ཆ་བཞག་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཞུ་ས་དེ་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཡོངས་འཛིན་གླིང་རིན་པོ་ཆེ་སྐུ་ནས་སུའི་ས་ནས་ཞུས་པ་རེད་ཟེར་ན་ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་རེད། ཁང་གསར་རྡོ་རྗེ་འཆང་གིས་ག་ནས་ཞུས་པ་རེད་ཟེར་ན་ས་ཁོངས་རྡོ་རྗེ་འཆང་སྐུ་མདུན་ནས་ཞུས་པ་རེད། ད་ས་ཁོངས་རྡོ་རྗེ་འཆང་དེ་ད་གཞུང་འབྲེལ་བསྟེན་གསོལ་བྱེད་མཁན་ཡིན་པ་དང་ཚང་མས་ཡོངས་སུ་གྲགས་པ་ཞིག་རེད་བ། བྱས་ཙང་དེ་འདྲའི་གི་དེས་མཚོན་པའི་མདོ་སྔགས་ཀྱི་ཆོས་ཕལ་ཆེ་བ་ད་བྱུང་ས་དེ་གཞུང་བསྟེན་གསོལ་བྱེད་མཁན་གྱི་བླ་མའི་སྐུ་མདུན་ནས་མ་བྱུང་བསྡད་པ་ཤ་རྐྱང་རྐྱང་ཅིག་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཡང་ཨ་ནི་ཆོས་ཀྱི་ཕྱོགས་ཆོས་ཀྱི་ཆ་ནས་ཨ་ནི་འབྲེལ་བ་བྱེད་ཀྱི་མེད་ཟེར་ན་ད་ནང་འགལ་ཏག་ཏག་ཆགས་ཀྱི་ཡོད་རེད། བལྟས་པ་བྱས་ན། ནང་འགལ་ཏག་ཏག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཕྱོགས་ནས་བྱས་ན་ད་ག་ནང་བཞིན་རེད། ཁོང་ཚོ་ལ་འབྲེལ་བ་བྱེད་ཀྱི་མེད་ཟེར་གྱི་ཡོད་རེད། ཁོ་རང་ཚོ་ནང་འགལ་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ནང་འགལ་ཡོད་ན་ཡང་སུ་གང་ལབ་ཕོད་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དྲི་བ་དང་པོ་དེ་གི་ལན་འདྲ་པོ་དེ་དེ་འདྲ་ཞིག་ཡིན། ཁོ་རང་ཚོ་ནང་འགལ་ཡོད་རེད། ནང་འགལ་ཏན་ཏན་ཡོད་རེད། དེ་རེད། ད་གཉིས་པ་དེ་ལ། བྱས་ཙང་། གཞུང་འབྲེལ་བསྟེན་གསོལ་བྱེད་མཁན་དེ་ཚོ་གིས་ད་ཆོས་ལུགས་བར་ལ་ཡང་ད་འགལ་ཟླ་བཟོ་གི་འདུག་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་བདེན་པ་མ་རེད། གལ་སྲིད་བདེན་པ་ཡིན་ན། 2008་ནས་བཟུང་བ་ཞིག་ཁོ་རང་ཚོའི་འོག་ལ་གཞུང་འབྲེལ་བསྟེན་གསོལ་བྱེད་མཁན་ཅིག་ཡོད་མ་རེད། ཡོངས་རྫོགས་པ་དེ་མར་ཐོན་ཚར་རེད། ཆོས་དང་ཟང་ཟིང་གི་ལྷན་ཅིག་ཏུ་འབྲེལ་བ་བྱེད་ཀྱི་མེད་ཟེར་ན་ང་ཚོ་ཁ་ཁ་ང་ཚོ་ཁ་ཁ་ཆགས་ཚར་རེད། རེད་བ། ཤ་ཁ་ཁ་གྲི་སོ་སོ་ཁ་སོ་སོ་ཁ་དང་ཁ་བོ་དབྱེ་འབྱེད་བྱས་ནས་ཁ་ཁ་ཆགས་ཚར་རེད། དེ་འདྲ་ཆགས་ཚར་བ་ཡིན་དུས་ཙང་གི་ཨ་ནི་ད་2008་ནས་ད་ལོ་2017་བར་དུ་ལ་ཁོ་རང་ཚོའི་མངའ་འོག་ལ་གཞུང་འབྲེལ་བསྟེན་གསོལ་བྱེད་མཁན་ཡོད་མ་རེད། མེད་པ་ཡིན་དུས་ད་ཁོ་རང་ཚོ་དེ་ད་ཆོས་ལུགས་མཐུན་སྒྲིལ་ཞེ་པོ་ཅིག་ཡོད་དགོས་ཀྱི་རེད་བ། ཆོས་ལུགས་རིས་མེད་བཟོ་གི་ཡོད་ནའང་འདྲ། འོ་ཆོས་ལུགས་དེ་བས་ད་མཐུན་སྒྲིལ་ཞིག་ག་རེ་བཟོ་གི་ཡོད་ན་ད་དེ་དེའི་ཕན་ཐོགས་ལ་གཞུང་འབྲེལ་བསྟེན་གསོལ་བྱེད་མཁན་དེ་གི་དེ་གནོད་ཀྱི་འདུག་ཟེར་གནོད་སྐྱེལ་གྱི་འདུག་ཟེར་ཏེ་ལབ་བསྡད་པ་རེད། 2008་བར་དུ་ལ། ད་2008་ནས་ཁ་ཁ་ཆགས་ཚར་བ་ཡོད་མ་རེད། ཁོ་རང་ཚོ་བར་དེ་མེད་པ་ཡིན་དུས་ཡོད་དགོས་ཡ་ཆགས་ཀྱི་རེད་ད། ཁོ་འགོག་རྐྱེན་བཟོ་མཁན་དེ་ག་མེད་པ་ཆགས་ཚར། དེ་འདྲ་ཡིན་དུས་ཁོ་རང་ཚོ་ཕ་གིར་ཅིག་ད་ཆོས་ལུགས་རིས་མེད་བཟོ་གི་ཡོད་ནའང་འདྲ། འོ་ཆོས་ལུགས་བར་པའི་ཆོས་ལུགས་ཀྱི་ད་ཅིག་བཟོ་གི་ཡོད་ནའང་འདྲ། ག་རེ་བཟོ་གི་ཡོད་ན་ཞེ་པོ་ཅིག་དགོས་ཡ་ཅིག་ཡོད་རེད་དེ་དེ་ཅང་མི་འདུག་དེ་འདྲ་ཡིན་དུས་ཙང་གི་དེ་ཚོ་སྐད་ཆ་དེ་ཚོ་ཁུངས་ལུང་མེད་པའི་སྐད་ཆ་ཅིག་རེད། གཅིག་ནི་དེ་རེད། གཉིས་ནས་སྐད་ཆ་དེ་བདེན་པ་མ་རེད། ག་རེ་ཟེར་ན་ང་རང་ཚོ་གི་པའི་ཨ་ནི་གཞུང་འབྲེལ་བསྟེན་གསོལ་གཙོ་གནང་མཁན་གྱི་སྐྱབས་རྗེ་ཡབ་སྲས་རྣམ་པ་དེ་ཚོ་གི་ཆོས་ལུགས་རིས་མེད་ཀྱི་ཐོག་ལ་ཕར་གསན་བསམ་སྒོམ་གསུམ་གནང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ཚོ་གི་པའི་ཨ་ནི་ཕྱག་དཔེའི་ནང་ལ་ཡང་ཆོས་ལུགས་ཡོངས་སུ་རྫོགས་པའི་ད་ཕྱག་དཔེ་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་དེ་ཚོ་གཞུང་འབྲེལ་གྱི་ཨ་ནི་དཔེ་ཆ་ཉར་ན་གཞུང་འབྲེལ་གནོད་ཀྱི་འདུག་ཟེར་ཡག་གི་དེ་འདྲའི་གི་ཐུགས་དགོངས་བཞེས་ཡོད་མ་རེད། བཀའ་མོལ་ཡོད་མ་རེད། ཁ་ཁྱད་ཅིག་ཡོད་མ་རེད། ད་ཡིན་ན་དྲ་ལམ་བར་ལ་སྐད་ཆ་རེད་ཟེར་མཁན་ཟིག་མེད། སྤྱི་ཚོགས་ག་བ་ཡིན་ན་ཡོད་སྲིད་ཀྱི་རེད་བ། དེ་འདྲའི་སྐད་ཆ་ཡོད་ཀྱི་ཡོད་ཡག་གང་ག་ཡ་བདག་པོ་བརྒྱབ་ནས་མི་མང་སྒང་ལ་མ་ཨ་ནི་ཁྱབ་བསྒྲགས་བྱས་ན་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དངོས་གནས་དྲང་གནས་ཀྱི་མཚན་ལྡན་གྱི་སྐྱེས་བུ་དམ་པ་དེ་ཚོས་ཀྱིས་གསུངས་ཡོད་ན་ནི་ད་རྒྱུ་མཚན་ཡོད་ཤས་ཆེ། མ་གཏོགས་ཅིག་ལས་ཡང་དེ་འདྲ་དྲ་ལམ་བར་ལ་སྐད་ཆ་གང་ག་ཡར་རུ་གུ་བསྡུས་ནས་བཤད་ན་ད་གང་ག་ལ་བཤད་ཡ་ཡོད་རེད་བ། དེ་འདྲ་ཞིག་རེད་ཡིན་གྱི་རེད་བསམ་གྱི་འདུག་